མོན་གྷོ། བསྟན་འཛིན་ཟླ་བ་ལགས་ཀྱི་ཁྲི་ཟུར་ཅོག་སྟེང་དེ་ཚ་ཚ་ཚ་ཞུ་ཟེར་བལ་གོ་ན་ཇུ་རོ་ཡི་ཡ་དཀར་པོ་ཅང་། ཨ་མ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 ་ཏེས་མ་ཤི་ཨ་ཙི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 ་ཡ་རྒྱ་ལས་གཉིས་པ་དེ་ག་ནི་ཙི་ཅི་པ་རི་ཀ་ཡ་ཏོ་ག་གཉིས་ཀྱི་བསྟན་འཛིན་ཟླ་བ་ལགས་ཁྱོད་ཨ་སོང་མ་སོང་ཡ་རྒྱ་གོ་ནི་ལས་གསུམ་པ་གི་ཐོག་ལ་ཡ་ཐ་ཏི་ཙི་ཅི་པི་ལ་རི་ཡ་བལ་གོ་ན་རི་ཡ་རླུང་ལོ་ཡི་གོ་ར་པ་ཚབ་དེ་ཅ་ཡ་རྒྱ་གོ་ནི་ཆུང་མ་སོང་གོ་ར་རི་སོང་། རྒྱ་སོང་བ་རི་སོང་། འོ་ནས། རི་ཐང་དེ་ལ་ལྟ་བ་ཡིན་ན་དེ་སྔ་རྩེད་འགྲན་པའི་གི་ཉམས་མྱོང་ཡོད་དེ་ངེད་ཀྱི་རེད་ཤག་རི་བ་ལ་རི་ཐང་རེད། མཆོང་བ་ལ་མཆོང་སྟངས་རེད། བོད་མི་སྲིད་སྙིང་རྗེ་བོ་བྱེད་བྱེད་རི་སོང་། ཅེས་འགྲོ་ཤག་གི་འདི་སོང་། ཨོ་ཙི། ཁྱེད་ཡིན་དུ་ཡོད་རོ། ཨོ། གཅིག་འདི་རེད་དེ། ཨ་ལེ། ལགས་སོ་ལགས་སོ། བྱས་ཙང་། ད་ང་ཚོ་དྲ་ཐོག་ནས་ང་དང་པོ་དྲང་པོ་བཤད་ན་ནམ་རྒྱུན་སྤོ་ལོ་ཞེ་དྲག་ལྟ་གི་མེད་པ། ལགས་འོང་། ལྟ་གི་མེད། ད་ལོ་འདུག་ཨ་ལས་རེད། ངས་སྐུ་མདུན་མཛད་རྣམ་ཅིག་བཟོས་དགོས་ཡོད། ལགས་སོ། དེ་གི་བར་གསེང་ལ་ང་སླེབས་ཀྱི་ཡོད། ལགས་སོ་ལགས་སོ། ད་མང་ཆེ་བ་དེ་ཕ་གིའི་ཐད་གཏོང་ལ་ལྟ་སྡོད་དུས་ཙམ་པ་ལ་ད་ང་ཚོ་མང་ཆེ་བ་གི་ཚོར་སྣང་བྱུང་ཡོད་རེད། ད་ལྟ་རང་ད་ལྟ་རྒན་ལགས་ཅིག་ཕེབས་སོང་། རེད་རེད། རྒན་ཀ་མོ་ལ་ལ་རེད། ཨོ་ལགས་སོ། བྱས་ཙང་ཁོང་གིས་ཡང་ཁྱེད་རང་ཚོ་ལ་བསྟོད་བསྔགས་ཞུ་ཅིག་ཕུལ་སོང་། དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས། ད་ང་ཚོ་ཐ་སྙད་ཅིག་མ་ཅིག་ཁྱབ་དགོས་ཡོད་ན་དེབ་ནང་ལ་བཟོས་ནས་བཞག་ཡ་དེ་གི་ཞེ་དྲག་ཕན་གི་མི་འདུག་རེད། ད་ག་རང་རེད། དཔེར་ན་ཐ་སྙད་ཟེར་དེ། ཅིག་སྤོ་ལོའི་གི་ཐ་སྙད་ཅིག་ཡོད་པ་ཡིན་ན་དེབ་ཅིག་བཟོས་ཕ་གི་བཞག་ལའོ། ཐ་སྙད་གཏན་འབེབས་བཟོས་ཡིན་ལབ་ནས་དཔེ་མཛོད་ནང་ལ་བཞག་བཞག་ཡ་དེ་གི་བོད་ཡིག་གི་ཐ་སྙད་དེ་ཁྱབ་ས་མ་རེད་པ། ཁག་པོ་རེད། མ་རེད་པས། རེད་རེད། ད་ག་རེད། ཐ་སྙད་ཁྱབ་ཡ་དེ་ལ་ད་ཐབས་ལམ་ག་རེ་རེད། ཡག་ཤོས་ག་རེ་རེད་ཟེར་ན་ང་ཚོ། ད་ང་ཚོ་ཐ་སྙད་ཀྱི་ཁྱབ་སྤེལ་གྱི་ཐབས་ལམ་ཡག་ཤོས་ཟེར་ན་ད་དེ་འདྲ་དཔེ་བྱས་ན་ང་ཚོ་གི་ཐ་སྙད་དེ་ད་འདི་རྐང་སྤོལ་དང་འབྲེལ་བ་ཡོད་ཅེ་ན་རོ། ད་ད་ལྟའི་གི་དུས་ཚོད་ད་ག་ད་རྩེ་གྲ་རེད་ཤག་ད་འདི་དུས་ཚོད་རེད་ཤག་ག་ཟེར་ན་ཁོ་ཐ་སྙད་འདྲ་བྱས་ན་དཔེ་བྱས་ན་གྲུ་ཟུར་རྡོག་ཐེ་ཟེར་ན་ད་ང་ཚོ་དེ་འདྲ་འགྲེལ་བཤད་བྱེད་མཁན་དེ་གི་ཉི་མ་གཅིག་ལ་ཕལ་ཆེར་གྲུ་ཟུར་རྡོག་ཐེ་ག་ཚོད་ལབ་དགོས་འགྲོ། རུ་ཁག་ཅིག་རྩེད་ཐེངས་གཅིག་ནང་ལོགས་ཅིག་ལ་ང་ཚོ་གི་གྲུ་ཟུར་རྡོག་ཐེ་ཁོ་རང་མང་པོ་ལབ་དགོས་རེད། ཨ་ནི་གོ་ནས་གོ་ནས་གོ་ནས་གོ་འགའ་ཤས་ཀྱིས་ནི་མཐོང་ཡང་མཐོང་གོ་རེད། ཨམ་ཅོག་ཐོས་གོ་རེད། ཚང་མ་མཐོང་གོ་སོང་ཙང་ཐ་སྙད་འདི་ང་ཚོ་གི་གཏིང་ཚུགས་པོ་ཆགས་ཡ་དང་ཡོངས་གྲགས་ཆེ་ཤོས་བྱས་ཏེ་ད་སོ་སོ་སོ་གི་དུས་ཚོད་རྩེད་མོ་དཔེ་བྱས་ན་ད་ལྟའི་གི་རྐང་སྤོལ་དུས་ཚོད་ན་རྐང་སྤོལ་དུས་ཚོད་ལ་ཐ་སྙད་དེ་ཚོ་གང་མང་བེད་སྤྱོད་བཏང་ཡ་དང་ནང་བཞིན་ཡང་ཅིག་ང་ཚོ་གི་སིལ་བུ་ཡིན་ན་སིལ་བུ་དུས་ཚོད་ཡོང་གི་རེད། རེད་རེད། ད་དང་ནང་བཞིན་གི་དཔེ་བྱས་ན་ང་ཚོ་བུ་སུ་ཁང་འགྲོ་བྱས་ན་རྒྱུག་མཆོང་འཕེན་གསུམ་དུས་ཚོད་ཡ་དེ་དུས་ཡང་རྩེད་ཐང་དང་འབྲེལ་བ་ཡོད་པའི་ཐ་སྙད་དཔེ་མང་པོ་ཡོད་རེད། བྱས་ཏེ་རྩེ་གྲ་ཡག་ཤོས་དེ་ད་ང་ཚོ་དེ་འདྲ་འགྲོ་བཞིན་པའི་ཁ་ཐུག་ལ། བརྒྱུད་ལམ་འདྲ་མི་འདྲ་ནས་ཐ་སྙད་དུ་བེད་སྤྱོད་བཏང་ཐུབ་ན། ད་འདི་དངོས་ཡོད་རྩེ་གྲ་འདྲ་ཞིག་རེད་དྲན་གྱི་འདུག་ང་བསམ་པར། ད་ལྟ་རྒན་མི་ཆུང་ལགས་འདི་དཔེ་ཡག་པོ་གསུངས་སོང་། ཐ་སྙད་འདི་འདི་རེད་ལབ་ནས་ལབ་པས་འདི་གི་ཕན་ཞེ་དྲག་ཕན་གྱི་མི་འདུག་རེད་རེད། ད་དཔེར་ན་ཆ་བཞག་ན་ངས་འདི་སྔོན་ལ་ང་རང་ཡང་ཅི་གང་ཤེས་ཀྱི་མེད་ད། ད་རྒན་གྱིས་ཕ་གིར་འགྲེལ་བརྗོད་བྱེད་ཀྱི་འདུག་ཨ། འགྲེལ་བརྗོད་བྱེད་པའི་སྐབས་དེ་ལ་ཉན་ཡོང་དུས། གྲུ་ཟུར་རྡོག་ཐེ་གྲུ་ཟུར་རྡོག་ཐེ་གྲུ་ཟུར་རྡོག་ཐེ་ཟེར་དུས། རྩེད་འགྲན་གཅིག་གི་ནང་ལོགས་ལ་ཕལ་ཆེར་གྲུ་ཟུར་རྡོག་ཐེ་དེ་འདྲའི་50་ཙམ་ལབ་དགོས་ཀྱི་རེད། ཡོད་པ་རེད། ཡོད་པ་རེད་བ། ཡོད་པ་རེད། ད་རང་མི་རྡོག་ཐེ་རེད་ཤག་རང་མི་རྡོག་ཐེ་རེད་ཤག་ད་རང་མི་རྡོག་ཐེ་ཟེར། ད་སྒོ་ར་བའི་གི་ལག་པ་ལ་སླེབས་སོང་། སྒོ་ར་བའི་ལག་པ་ལ་སླེབས་སོང་ཟེར་དུས་སྒོ་ར་བ་སྒོ་ར་བ་སྒོ་ར་བ་ཟེར་དུས་ཙམ་པ་ལ། ཅིག་རྗེས་མ་འཛིན་གྲྭའི་ནང་ལོགས་ལ་གོལ་ཀི་པར་ལ་སྒོ་ར་བ་རེད་ལབ་ནས་ལབ་པ་ཡིན་ན། སྤུ་གུའི་སེམས་ནང་ལ་ག་ཚོད་བསྡད་ཀྱི་ཡོད་འགྲོ། རེད། ཁག་པོ་རེད། ད་ལྟ་དེ་འདྲས་ཀྱི་བེད་སྤྱོད་བྱེད་ཀྱི་བསྡད་ཡོང་དུས་ཙམ་པ་ལ་ཐ་སྙད་དེ་ད་ཧ་ལས་པའི་ཁྱབ་ས་མ་རེད་པས། རེད་རེད། ད་ག་རེད་ཤག་གི་ལ། རེད་བ། མང་ཆེ་གི་དེ་འདྲ་ཁོ་ཚོས་ད་དེ་ནས་འགྲེལ་བཤད་རྒྱག་དུས་ཚེ་ནས་ཡིན་ན་རེད། གཅིག་གིས་ཁྱོན་ནས་ཤེས་དུས་མང་ནས་ལམ་སང་སྒོ་ར་བ་སྒོ་ར་བ་སྐད་རྒྱབ་ཡོང་གི་འདུག་ཁོ་ཚོས་གྲུ་ཟུར་རྡོག་ཐེ་སྐད་རྒྱབ་ཡོང་གི་འདུག་དེ་བྱེད་དུས་སྤྱི་ཚོགས་ཀྱི་ནང་ལ་མ་ཐ་སྙད་དེ་ད་ནུས་པ་རུ་མ་སོགས་ཐོན་ཡོང་གི་འདུག་ཧ་ལས་པ་རེད། ཧ་ལས་པ་རེད། རེད་ཤག་ད་འདི་ང་ཞེ་པོ་ཡིན་མིན་སྐད་ཡས་འདྲ་བོ་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་གི་ཐོག་ལ་ཅིག་ལག་ལེན་བསྟར་ཡོང་དུས་ཙམ་པ་ལ་ག་ས་ག་ལ་ཅིག་ཇུས་གཏོགས་བྱས་ནས་འགྲོ་བསྡད་པ་ལས། སྐད་ཡིག་དེ་བེད་སྤྱོད་བྱས་ནས་སྤྱི་ཚོགས་ནང་ལ་བཏོན་ནས། དཔེར་ན་རྒན་ཁྱེད་རང་ད་མི་མང་ཆེ་བ་ཅིག་ད་མཐོང་བ་ཡོད་མ་རེད། གང་ཡིན་ཟེར་ན། ཕ་གིའི་གི་ཐད་གཏོང་ནང་ལོགས་ལ་ཁྱེད་ཚོ་ཞེ་དྲག་ཤར་གི་མ་རེད་བ། ཤར་གི་མ་རེད། ཤར་གི་མ་རེད། ཁྱེད་རང་ཚོ་རྒྱབ་ལོགས་བསྡད་ཡོད་རེད། སྒོ་ར་བ་སྒོ་ར་བ་གྲུ་ཟུར་རྡོག་ཐེ་གྲུ་ཟུར་རྡོག་ཐེ་ཟུར་གཡུག་ཟུར་གཡུག་བྱས་ནས་ལབ་ཡོང་དུས་ད་ང་ཚོའི་གི་སེམས་ནང་ལ་ཟུར་གཡུག་ཟེར་དེ་ག་རེ་ལ་ལབ་གི་ཡོད་མེད་དེ་ཚོ་ཕར་སིལ་སིལ་ཐིང་ཐིང་ཀླད་པ་ནང་ལ་ཆགས་སོང་། རེད་རེད། ངས་ཚར་གཉིས་མ་གཏོགས་བལྟས་མེད་ད། ལའོ། ད་ཉི་མ་ཆ་ཆེན་ལྟ་བསྡད་མཁན་ཡིན་ན་ད་ག་ཚོད་ ཆགས་སོང་། ག་ལ་ག་ཙམ་ཆགས་བསྡད་ཡོད་རེད། ཟེར་བ། རེད་རེད། ད་རྒྱལ་ཡུམ་ཆེན་མོའི་རང་བདེན་དེ་ཆ་བཞག་པ་ཡིན་ན་1980་ལོར་རྒྱལ་ཡུམ་ཆེན་མོ་གཤེགས་པའི་སྐབས་ལ་ཡ་ད་ང་ཚོའི་གི་ད་འདི་ཡི་དྲན་རྟེན་འདི་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡུམ་འདི་དཔེ་བཀའ་དྲིན་ཆེན་པོ་ཡིན་གསུང་གི་ཡོད་རེད། འདི་བྱམས་བརྩེ་དང་འདི་ཚོའི་ཐོག་ལ་ཡ་ཨ་ནི་ད་ལྟ་དགེ་རྒན་གཙོ་བོ་དེ་ཨ་ནི་རྒྱལ་ཡུམ་ཆེན་མོ་ཡིན་གསུང་གི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་འདི་གི་ཨ་ནི་ང་ཚོའི་ད་དྲན་རྟེན་ཆེད་དུ་ཡག་ཤོས་ག་རེ་འདུག་ཟེར་དུས་ཨ་ནི། ད་བོད་པ་ཚང་མ་རྐང་རྩེད་སྤོ་ལོར་དགའ་པོ་ཡོད་ཙང་འདིའི་ཐོག་ནས་འདི་འདྲ་ཞིག་གསུངས་པ་རེད། འདིའི་སོང་ཙང་འདི་གི་རྒྱུན་ལ་བརྟེན་ནས་ཨ་ནི་ དེ་དུས་འདི་ངའི་སྐབས་ལ་ངས་བྱས་བཞག་འདི་ནི་མ་དེ་དུས་ཡང་ང་རང་ཚོ་བོད་ཁྱིམ་གྱི་ལས་བྱེད་ཇོ་རི་ཚེ་རིང་དང་སྐལ་བཟང་ལགས་དང་མང་པོ་ཡོད་རེད། ཁོ་རང་ཚོ་གིས་སྐུ་ལས་བསྐྱོན་བྱས་དེ་རིང་གི་དེ་རྒྱལ་ཡུམ་ཆེན་མོའི་གི་ཅིག་ད་ང་ཚོའི་གི་གཟེངས་རྟགས་དེ་རེད། འདི་ཚོ་ཚང་མ་འགྲུབ་པའི་གི་གནས་སྐབས་འདི་འདྲ་བྱུང་བ་རེད། རེད་རེད། དེ་འདྲ་ཡིན་ཙང་ད། བྱས་ཙང་ད་ང་ཕྱི་དེབ་ཀློག་བྱས་ང་བསམ་བཏང་གི་འཕྲོ་སོང་། ལགས་སོ། ག་དུས་ག་འདྲས་ཆགས་རེད་ད། རྒན་བོད་ཡིག་དགེ་རྒན་རེད་བ། བོད་ཡིག་དགེ་རྒན་དེ་རྩེད་མོའི་གི་འགྲེལ་བརྗོད་པ་ཟེར་བ། ལགས། ཁྱེད་ཚོ་ཁོ་མེན་ཊེ་ཊར་ལ་འགྲེལ་བརྗོད་པ་རེད། འགྲེལ་བརྗོད་པ་རེད་ད་རེད། འགྲེལ་བརྗོད་པ་རྩེད་མོའི་འགྲེལ་བརྗོད་པ་དེ་བོད་ཡིག་དགེ་རྒན་ནས་རྩེད་མོའི་འགྲེལ་བརྗོད་པ་རྒན་མི་ཆུང་ག་འདྲས་ཆགས་རེད་ད། ད་འདི་གི་ཞིག་ལ་སྤྱིར་བཏང་ང་ཚོ་གི་དེ་འདྲ་འདི་གི་འགྲེལ་བརྗོད་པ་དང་དཔྱད་བརྗོད་པ་ཟེར་གཉིས་ཆ་བེད་སྤྱོད་བཏང་དགོས་རེད། རེད། ད་ལྟ་ཡོངས་གྲགས་ཆེས་སྟབས་བདེ་དེ་ང་ཚོ་གི་འགྲེལ་བརྗོད་པ་ཟེར་དེ་གོ་ཉེ་དེ་འདྲ་ཅིག་འདུག་བ། འདུག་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 ད་དེ་ཐོག་མ་བྱས་དེ་དེ་འདྲ་ང་2019་རེད། 19་ལ། 2019། ད་ག་རང་ང་ཚོ་རྩེད་ཐང་དེ་དེ་འདྲ་རྒྱལ་ཡུམ་ཆེན་མོ་དེ་དུས་དེ་འདྲ་ང་ཚོ་དེ་འདྲ་བསྡད་ས་དེ་དེ་འདྲ་ཡོད་མ་རེད། དེ་འདྲ་ང་ཚོ་ཐང་གི་ཕ་ཆོས་ཆོས་དེ་འདྲ་ཕ་གི་ལ་ང་ཚོ་གི་དེ་འདྲ་དེ། སྐུ་མགྲོན་འགའ་ཤས་ཕ་ཆོས་ཕྱོགས་ལ་བཞུགས་འདུག་བ། ཕ་གི་དེ་ང་ཚོ་ལྕགས་དྲ་དེ་ནང་ལོགས་ལ་ད་ཆ་ཚང་ད་པར་རྒྱག་མཁན་དང་ང་ཚོ་དེ་འགྲེལ་བརྗོད་བྱེད་མཁན་ད་ཆ་ཚང་ཕ་གི་དུས་ཅི་ལ་རེད། དེ་དུས་ཚོད་ནི་2019་དེ་ད་ང་དེ་དུས་ཚོད་ནི་ང་ཚོ་བོད་པའི་གི་ནང་ལོགས་ལ་ད་ང་ཚོ་རྐང་སྤོལ་དེ་ནང་ལོགས་འགྲེལ་བརྗོད་པ་ཐེངས་མ་དང་པོ་འདྲ་ཅིག་རེད། དེ་དུས་ཚོད་ནི་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས་ཐ་སྙད་དེ་རེད་གཙོ་བོ། བྱས་ཙང་། ཐ་སྙད་དེ་རེད་འདུག་བ། ད་ང་དེ་དེ་འདྲ་འགྲེལ་བརྗོད་པ་དེ་བྱེད་རོགས་བྱེད་ཁོ་ཚོ་གསུང་བ་ཞེས་གསུང་གི་དེ་ངས་དེ་འདྲ་དོན་དག་གཅིག་བཙུགས་ངོས་ནས་ད་དང་པོ། དབྱིན་ཇི་གི་ནང་ལོགས་ལ་ཐ་སྙད་ག་རེ་བེད་སྤྱོད་གཏང་གི་འདུག་ད་ངས་དེ་འདྲ་ཁོ་རང་ཚོ་གི་དེ་འདྲ་གི་དེ་འདྲ་རྒྱལ་སྤྱིའི་ནང་ལོགས་རྩེད་མོ་རྩེ་དེ་གི་འདི་ཚོ་ཡིན་ན་རེད། རྒྱ་གར་རྩེད་མོ་རྩེ་འདི་ཚོ་ངས་ལྟད་མོ་མང་པོ་བལྟ་ཡིན། དང་པོ་ད་ཁོ་ཚོ་གི་ཐ་སྙད་ག་རེ་བེད་སྤྱོད་མང་ང་དེ་སླེབས་ཀྱི་འདུག་ད་དེ་ཚོ་ངས་ཟིན་བྲིས་བརྒྱབ། ད་ག་ནང་བཞིན་གི་དྲ་རྒྱ་ནང་ལོགས་ཕྱིན་སོང་ནས་དྲ་རྒྱ་ནང་ལོགས་ནས་དབྱིན་ཇི་གི་དེ་འདྲ་ང་ཚོ་རྐང་སྤོལ་རྩེ་བའི་སྐབས་སུ་ཐ་སྙད་ག་རེ་བེད་སྤྱོད་མང་ཤོས་འགྲོ་གི་འདུག་ཟེར་ལྟ་ན་ཁོ་ཚོ་གི་སྟབས་བདེ་པོ་སྤྲད་ཀྱི་འདུག་ཨ། རྦད་དེ་ཁོ་རང་དབྱིན་ཇི་དེ་ཐ་སྙད་དེ་ཚོ་སྤྲད་དགོས། དེ་ཚོ་བེད་སྤྱོད་བཏང་སྤྲད་ཀྱི་འདུག་ད་དེ་ཚོ་ཐ་སྙད་དེ་ཚོ་ཆ་ཚང་ཅིག་ངས་བྲིས་ནས་བཞག་ཨ་ནི་དེ་ཚོ་ཚང་མ་རེ་རེ་བྱས་ནས་ང་ཚོ་བོད་དོན་ལ་ག་རེ་ལབ་ཀྱི་འདུག་བསམ་བློ་བཏང་རོགས། བསམ་བློ་བཏང་དུས་ཙམ་ནས་རིགས་གཅིག་ང་ཚོ་སྟབས་བདེ་པོ་ང་ཚོས་ག་རེ་འགྲེལ་བརྗོད་བྱེད་ཐུབ་ཀྱི་འདུག་ལ་ཐ་སྙད་རག་ཐུབ་ཀྱི་འདུག་ད་དེ་འདྲ་ཐ་སྙད་ཀྱི་འདི་ནང་ལོགས་ལ་དཀའ་ངལ་ཆེ་དེ་ད་ལྟ་ཁོ་ཚོ་རྩེད་འགྲན་པའི་ནང་ཁུལ་ལ་ཕར་ཚུར་སྤྲད་བྱས་ཡོད་རེད་བ། ནང་གྲོས་བྱས་འདུག་བ། ད་ནང་གྲོས་བྱས་དེ་ལ་ཁོ་ཚོ་གི་དཔེ་བཤད་ན་དབྱིན་ཇི་གི་ནང་ལ་དཔེ་བཤད་ན་ཝོལ་པཱ་སི་ཟེར་ཡ་འདྲ་ཡོད་རེད། ང་ཚོ་དེ་ནས་ཕར་ཅིག་བཏང་ཕར་ནས་ཚུར་འདུག་སེ་ལོག་ཡ་འདྲ་ཡོད་རེད། ད་དུས་ཚོད་འདྲ་དེ་ལ་ང་ཚོས་གི་རྩིས་སྤྲོད་ཟེར་ཡ་འདྲ་དེ་འདྲ་ལབ་སོང་ན་འགྲེལ་བཤད་ཞེ་པོ་ཅིག་མ་རྒྱག་ན་ཏག་ཏག་མགོ་ཚུགས་མི་འདུག་དུས་ཚོད་འདྲ་དེ་ཚོ་སྤྱིར་བཏང་དེ་ན་ང་ཚོས་གི་འགྲེལ་བརྗོད་ནང་ལ་ཤུགས་ཆེན་པོ་བཏང་ཐུབ་མི་འདུག་ད་ག་ནས་ཅིག་ཁོ་ཚོ་ཁོ་ཡིན་ན་ཡང་གཅིག་བྱས་ན་ག་ལེ་ག་ལེ་ སླེབས་ཡོང་རེད། སླེབས་ཡོང་གི་རེད་བ། རིམ་པ་རིམ་པ་སླེབས་འགྲོ་གི་རེད། གཞི་རྩའི་གི་དེ་འདྲ་ང་ཚོ་འདི་ནང་ལ་དུས་ཚོད་ཆ་ཚང་ཅིག་ཐ་སྙད་རག་པ་ཡིན་ན་ད་ང་ཚོ་འགྲེལ་བརྗོད་པའི་ངོས་ནས་ཡང་རིགས་གཅིག་མང་པོ་ཞིག་ང་ཚོ་ཡང་འགྲེལ་བརྗོད་བཏང་ཐུབ་མི་འདུག་རེད་རེད་རེད། ད་ང་ཚོ་གི་ཕ་གི་རྩེད་ཐང་གི་ལ་ཡང་སེ་ཡང་སེ་ཡོང་ཡ་འགྲོ་བཞིན་རེད་བ། བྱས་ཐ་སྙད་དེ་ཚོ་ཨོ་དེ་དང་པོ་ཚད་དེ་དཀའ་ལས་ཆེ་བའི་ཐ་སྙད་དེ་རེད། གང་ཟེར་ན་ཐ་སྙད་ད་ག་རང་འདི་དངོས་ནས་དེ་སྔ་དེ་འདྲ་ཞིག་བེད་སྤྱོད་བཏང་མྱོང་མཁན་གྱི་ཐ་སྙད་ཅིག་མེད་དུས་ཙམ་ཚད་དགོས་རེད་བ། ལ་རེད། ཚད་དུས་ཙམ་ད་དེ་འདྲ་ང་ཚོ་ཆ་ཚང་ཅིག་རག་ཡོང་གི་རེད། དཔེ་བྱས་ན་དེ་འདྲ་ང་ཚོའི་དེ་དབྱིན་ཇིའི་ནང་ལོགས་དེ་འདྲ་direct kick, indirect kick ཟེར་རེད་རོ། ད་དེ་ཚོ་ལ་ང་བསམ་བློ་བཏང་དུས་ཙམ་ད་ད་ལྟའི་ཆ་ལ་ང་ཚོ་དེ་བེད་སྤྱོད་བཏང་དགོས་དུས་ང་ལ་དཔེ་སྟབས་བདེ་བོ་འདུག་ར། མི་ཚོ་གོ་དུས་ཙམ་ནས་དཔེ་སྟབས་བདེ་བོ་གོ་ས་རེད་བསམ་གྱི་འདུག་དཔེ་བྱས་ན་ང་ཚོ་indirect ཟེར་བརྒྱུད་ཐོག་ཟེར། བརྒྱུད་ཐོག་དང་ཐད་ཐོག direct ཟེར་ཐད་ཐོག་ཟེར། དེ་ད་ཧ་ལས་པ་རེད་འདུག་བརྒྱུད་ཐོག་དེ་ཐད་ཐོག་ཟེར་སྟབས་བདེ་བོ་འདུག་ངས་མར་བྲིས་པ་ཡིན། བརྒྱུད་ཐོག་དེ་ཐད་ཐོག་ཟེར་ནས་ཁོ་གོ་མཁན་གཅིག་གིས་ཐད་ཟེར་དུས་ཙམ་པ་ལ་ཐད་ཀར་གྱི་ཐད་ཀྱི་direct། direct རེད། བརྒྱུད་ཟེར་དུས་indirect གཅིག་བརྒྱུད་འགྲོ་དགོས་རེད་བ། བརྒྱུད་ཐོག་དང་ཐད་ཐོག་ད་ནང་བཞིན་དེ་འདྲ་ང་ཚོ་གི་ཐ་སྙད་དེ་འདྲ་ཁོ་ཚོ་མང་ཤོས་ཀྱི་བེད་སྤྱོད་བཏང་ཡ་དེ་ཟུར་གཡུག་དེ་རེད་བ། ཟུར་གཡུག་དེ་ཡང་། ཟུར་གཡུག་དེ་ལ་ང་དེ་དུས་ཙམ་ནས་ཐ་སྙད་འཚོལ་དུས་ཙམ་ནས་གཉིས་རག་སོང་། གཞོགས་གཡུག་ཅིག་དང་ཟུར་གཡུག་ཅིག་ད་ང་རང་གི་འདོད་པ་དེ་རེད་ད། ཡིན་ཤ་ང་རང་གི་འདོད་པ་བྱས་ན་གཞོགས་གཡུག་དེ་བེད་སྤྱོད་བཏང་ཡིན་པས་དེ་ཚིག་ཡག་ག་བྱས། དངོས་གནས་ཁོ་རང་འགྲེལ་བཤད་རྒྱག་ག་འགྲོ་ངེས་ནང་དང་གཏིང་ཙམ་ཡག་ག་ཞིག་འདུག་ད་ན་ང་དེ་དུས་2019་ལོ་དེ་ཐེངས་མ་དང་པོ་དཔེ་དུས་ཙམ་ནས་ཟུར་དེ་གང་ལྟར་བློ་ལ་ངེས་པ་འདྲ་ཞིག་དང་ཡང་སེ་ཡང་སེ་དོན་ཡང་ཁོ་མང་ང་དོན་ལས་གི་འདུག་བ། མི་དཀྱུས་མ་གི་མང་ཧ་གོ་གོ་འདུག་བ། མི་དཀྱུས་མ་མང་ཆེ་དེ་ཚོད་དཔག་ཅིག་བྱེད་ད། མི་བཅུ་སྐད་ཆ་སྐད་བཏང་ནས་སྐད་ཆ་དྲིས་དུས་གཞོགས་ཤ་ན་ར་གཞོགས་ག་ས་གཞོགས་ལ་མང་ཆེ་ཧ་གོ་མ་ རེད། མི་འདུག་ཟུར་དེ་ཚང་མས་ཧ་གོ། ཟུར་ཧ་གོ་འདུག་བྱས་འདི་བཞིན་ད་འདི་ཟུར་གཡུག་ཟེར་དེ་གནས་རེད་བ། བྱས་ད་ཆགས་སྟངས་དེ་འདྲ་ཆགས་རེད། 2019་དེ་ལོ་དེ་ལ་ད་2019་ནས་འགོ་བཙུགས་རེད་བ། རེད་རེད། 2019་ལོ་དེ་ལ་ང་དེ་འདྲ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་དེ་ལ་འབྲེལ་བ་ཆགས་སྟངས་འདྲ་དེ་དང་པོ་དང་པོ་ཆགས་དེ་དེ་འདྲ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་དེ་འདྲ་གཞས་ཅིག་བཏང་གནང་འདུག་བ། འོ་དེ་དགེ་སྐལ་བཟང་ལགས་སྐབས་སུ་དེ་དུས་ཟེར་ནས་གཞས་འབྲི་རོགས་བྱེད་ཟེར་ཏེ་གཞས་དེ་དང་པོ་དང་པོ་ངས་བྲིས་ཡིན་པ། གཞས་དེ་བྲིས་ཚར་བའི་རྗེས་ལ་ཨ་ནི་ལོ་གཅིག་གི་རྗེས་ལ་ནི་ང་ཚོ་དེ་རྩེད་མོ་དེ་དགའ་སྟོན་རྒྱག་སོང་ཙང་རྒན་ལགས་ཡང་བསྐྱར་དུ་ད་དེ་འདྲ་ཟེར་ན་རོ་དེ། པ་སངས་ལགས་རེད། དེ་དུས་སུ་པ་སངས་ལགས་ཀྱིས་ཡང་ནི་ད་དེ་འདྲ་དེ་གི་ང་ཚོ་བོད་སྐད་ཐོག་ནས་ཅིག་ཤེས་ཐུབ་ན་དཔེ་ཡག་པོ་འདུག་ང་ཚོ་རོ། ཨ་ནི་འདི་ནས་བཟུང་ནས་ད་2019་ནས་འགོ་བཙུགས་རེད་ཁྱེད་ཅག་ལ། དེ་འདྲ་རེད་ཅེ་རེད། དཔེ་ཡག་པོ་འདུག་ད། ཁ་སང་རང་བསྡད་ཀ་མེད་བྱུང་། ཨ་ནི་བོད་པའི་མི་འབོར་འདི་ད་160,000་ཅིག་ཚད་ཟེར་དུས་ཕྱེད་ཀ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡར་གྱར་བསྡད་ཡོད་རེད། འདི་གས་འདི་ཡང་ང་ཚོའི་བོད་པའི་སྤྱི་ཚོགས་དེ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དེ་ཉར་ཐུབ་པའི་འདི་ ཨ་ནི་རྩེད་མོའི་གི་ལམ་ནས་ཨ་ནི་གཞོན་སྐྱེས་འདི་གི་ཚང་མ་མཉམ་དུ་ཉར་ཐུབ་པས། འདིའི་ནང་ནས་གལ་ཆེ་ཤོས་འདི་ང་ཚོས་འབད་བརྩོན་ཞེ་པོ་བྱས་བྱས་ཨ་ནི་ཅིག་བོད་པའི་ང་ཚོ་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། བོད་པའི་སྐད་དང་ཡི་གེ་འདི་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཧང་སང་ཡང་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་ང་ཚོའི་གི་སྐད་ཡིག་འདི་རྩ་མེད་བཏང་གི་ཡོད་རེད། འདི་རྒྱ་ནག་གཞུང་གིས་བོད་པའི་གི་མོག་མོག་མ་ཟ་ཟེར་གི་མི་འདུག་བ། སྒོར་གཞས་མ་འཁྲབ་ཟེར་གི་མི་འདུག་བ། ཡིན་ནའི་སྐད་ཡིག་གི་སྒང་ལ་ཡར་ཐུག་ཡོང་དུས་རྒྱ་མིས་འདི་ཧ་གོ་གི་ཡོད་རེད། མི་རབས་གཅིག་གི་མི་རབས་གཅིག་རྒྱུན་འཛིན་ག་ཚོད་ཐུབ་མ་ཐུབ་ཟེར་དེ་ང་ཚོའི་མདུན་ལ་ཡ་ཇིའུ་མི་རིགས་ཡོད་སྲིད་ད་རེད་བ། ཇིའུ་མི་རིགས་འདི་གའི་གི་ལོ་སྟོང་ཕྲག་མང་པོ་ནང་ལ་ཁོ་ཚོ་བརྒྱུད་རིམ་ནས་སོ་སོའི་གི་རིག་གཞུང་འདི་གཅེས་འཛིན་བྱེད་ཐུབ་པའི་དེ་སྐད་ཡིག་ཐོག་ནས་བྱུང་བ་རེད། འདི་འདྲ་སོང་ཙང་ང་ཚོའི་གི་སྐད་ཡིག་ཐོག་ནས་དེ་རིང་དེ་ང་ཚོ་གཞོན་སྐྱེས་འདི་གའི་རྩེད་མོ་ལ་དགའ་པོ་རེད། རྩེད་མོ་རྐང་རྩེད་སྤོ་ལོ་ལ་དགའ་པོ་རེད། ང་ཚོ་ཁོང་ཚོ་ལ་ཡ་འདི་སྐད་ཡིག་འདི་གའི་ཡག་པོ་ཡོང་ཡའི་ཆེད་དུ་ཉེ་ཆར་ང་ཚོའི་བོད་རྐང་རྩེད་སྤོ་ལོ་གི་འདི་ཐ་སྙད་ཅིག་བཟོས་རྗེས་ཨ་ནི་ང་ཚོ་འདིའི་སྒང་གཅིག་པོ་མ་རེད། རྩེད་མོ་རྩེ་བའི་གི་བརྒྱུད་རིམ་གྱི་འགྲེལ་བརྗོད་ཡག་པོ་ཅིག་ཡོང་ཡའི་ཆེད་དུ་འདི་རྒྱལ་སྤྱིའི་གི་འགྲོ་སྟངས་ཐོག་ནས་ཅིག་རུ་ཁག་སོ་སོའི་གི་རྒྱལ་རབས་རྩེད་མོ་རྩེད་ལྡན་པ་སྒེར་སོ་སོའི་གི་གནས་བབ་རྒྱལ་ཡུམ་ཆེན་མོ་ཐེངས་ག་ཚོད་རྩེད་མེད་དེ་འདྲའི་ཐོག་ལ་ཁ་སང་དེ་རྒན་བསོད་ནམས་ཚེ་རིང་ལགས་དང་རྒན་མིང་ཆུང་ལགས་ཀྱིས་ཨ་ནི་ད་རེས་འགྲེལ་བརྗོད་བྱས་པའི་སྐབས་ལ། རྣམ་པ་ཚོས་མཁྱེན་དགོས་རེད། ད་ལྟ་བར་དུ་དངོས་གནས་འགྲེལ་བརྗོད་བྱས་པའི་ནང་ནས་ད་སྤུས་ཚད་ལེགས་ལོས་ཅིག་ལེགས་ཤོས་ཅིག་ང་རང་ཚོ་སྐད་ཡིག་ཁོ་རའི་ནང་ལ་ཨ་ནི་ཏིག་བདེ་བ་ཚིག་མ་འདང་བ་བྱུང་ན་ཨིན་ཇི་ནང་ལ་ཏིས་ཏིས་བེད་སྤྱོད་བཏང་མེད་ནས་གནས་སྐབས་ཅིག་འགྲིག་བསྡད་ཡོད་རེད། ག་ཟེར་ན་ང་ཚོའི་དམིགས་ཡུལ་འདི་གང་ལྟར་བོད་པ་གཙང་མ་བོད་སྐད་གཙང་མ་ཅིག་བརྒྱབ་བྱས་དེ་ང་ཚོའི་གི་ཐ་སྙད་བཟོས་བཞག་པ་དེ་ཏག་ཏག་བེད་སྤྱོད་བཏང་བྱས་གང་ལྟར་འདི་འདྲའི་གི་གནས་བབ་ཅིག་དེ་ནི་རྩེད་མོ་རྩེ་གཅིག་པོ་ཙམ་མ་རེད། རྩེད་མོ་ཡར་རྒྱས་འགྲོ་གི་འགྲོ་གི་ང་རང་ཚོའི་རིག་གཞུང་རྒྱུན་འཛིན་གྱི་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡིན། ད་འདི་ངས་འདི་སྔོན་དུ་བ་ལ་ཏོག་ཙམ་སྐར་མ་གཅིག་གཉིས་ཅིག་ཉན་མྱོང་། ཡིན་ནའི་དེ་དུས་དོ་སྣང་ཞེ་དྲག་སྤྲད་མེད། ལགས་སོ། དེ་ཁ་སང་ང་ཡར་ཡོང་དུས་ཙམ་པ་ལ་ངའི་རོགས་པ་མང་པོ་ཅིག་ལྟད་མོ་ལྟ་ཡ་ལ་དགའ་པོ་ཡོད་རེད། ལགས། ཨ་ནི་ངས་དེ་ཚར་གཅིག་གཉིས་ཅིག་ཡོང་ཡིན། ཐེངས་མ་གཅིག་གཉིས་ཅིག་ཨ་ནི་ང་རང་ཤག་ལ་བསྡད་དུས་ཙམ་པ་ལ་ལྟ་བསྡད་དུས་ད་འདི་ཐ་སྙད་མང་ཆེ་ཤོས་དོ་སྣང་ཞེ་པོ་བྱུང་སོང་ཨ། ལགས། ད་འདི་ངས་ང་རང་བསམ་པ་ལ་སྐད་ཡིག་གི་ཞབས་ཞུ་ཟེར་ཡ་ཅིག་ལགས་རེད་རེད། སྐད་ཡིག་ཞབས་ཞུ་ཚོགས་པ་ཟེར་ཡ་ཅིག་ཡིན་པ་ཡིན་ན། ད་ཕལ་ཆེར་ཡག་ཤོས་དེ་འདི་རེད་ཤག་བསམ་ནས། རེད་རེད་རེད། ཨ་ནི་ངའི་བསམ་པ་ལོ་ལ་ཡང་གཞན་པ་ཅིག་གིས་བཟོ་གི་རེད་བསམ་ནས་སྒུག་བསྡད་ཡིན་པ། ལགས། བྱས་ཙང་ཉི་མ་ཡིན་ད་དེ་རིང་རྟིང་རྩོད་རེད་བ། རེད་རེད། མཐའ་མ་མཐའ་མའི་འགྲན་རྩོད་རེད། ཨ་ནི་ད་ཙམ་པ་ལ་ད་ཁྱེད་རྣམ་པ་ཚོ་གིས་བཟོ་ཡོང་དུས་ང་དངོས་གནས་ཡིད་སྨོན་ཆེན་པོ་སྐྱེས་སོང་། ད་ལྟ་རྒན་ལགས་དེ་གིས་རྒན་ཀརྨ་ལགས་ཀྱིས་གསུང་ཡ་དེ་དངོས་གནས་དྲང་གནས་རེད། དེ་སྐད་ཡིག་གི་ཞབས་ཕྱི་ཡག་པོ་ཞེ་པོ་ཅིག་རེད་ཤག་བསམ། ད་དེ་ཚོ་ངའི་བཟོ་འདྲ་ཅིག་གི་བསྟོད་བསྔགས་བཏང་ན་ཕན་ཐོགས་གལ་ད་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་འདི་འདྲས་རེད་དེ་ན་དཔེར་ན་ཆ་བཞག་གི་ཡིན་ན་ད་བོད་ཡིག་ག་འདྲས་བ་བྲིས་ཤག་རེད་རེད་རེད། རེད་བ། རེད་རེད། རྒྱལ་ཡུམ་ཆེན་པོའི་གི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་30་པ་ཟེར་ནས་བོད་ཡིག་ཆེན་པོ། རེད་རེད། ད་བདེ་སྐྱིད་སླར་གསོ་ད་ཅིག་ག་རེ་ཟེར་བ་རེད་དེ། རེད་རེད། ཅིག་ཆ་ཚང་བོད་ཡིག་ཡག་པོ་ཡོད་བསྡད་པ་འདྲ་ཅིག་ལགས་ལགས་ད་ག་རེད། ད་ང་ཚོ་སྐྱོན་ཆ་འདྲ་བ་ཅིག་ངས་ག་རེ་མཐོང་སོང་ཟེར་ལབ་ན། བོད་ཡིག་བྲིས་མེད་ན། ད་སྐྱོན་བརྗོད་ལུང་པ་གང་བྱེད་རེད། རེད། བྱས་ཡོད་ན། བསྟོད་བསྔགས་བཏང་མ་རེད། ད་འདི་ང་ཚོའི་གཤིས་ཀ་འདི་དཔེ་སྡུག་ཅག་འདུག་རེད་རེད། ད་ནམ་རྒྱུན་དོ་སྣང་ཞེ་པོ་བྱེད་དེ་ངས་ནི་བྲིས་ཡོད་ན་ཡག་པོ་བྲིས་འདུག་ཟེར་ནས་བསྟོད་བསྔགས་བཏང་ན་ཡག་པོ་འདུག་རེད་རེད། ཆེན་མོ་དྲན་རྟེན་གསེར་གྱི་བུམ་པའི་གི་ཨ་ནི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ཐེངས་30་པའི་གི་མཐའ་མའི་གི་རྩེད་འགྲན་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བསུ་བ་ཞུ་གི་ཡོད། ད་ལྟ་ཐང་སྟེང་དུ་དངོས་སུ་ཕེབས་བསྡད་པའི་གི་རྒྱལ་སྤྱིའི་གཟིགས་མོ་བ་རྣམ་པ་ཙམ་མ་ཡིན་པར་ཡང་ནི་ཐག་རིང་ནས་རྒྱང་སྲིང་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་བསྐྱར་དུ་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་ཆེན་མོ་དེའི་སྟེང་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བསུ་བ་ཞུ་གི་ཡོད། བདེ་སྐྱིད་སླར་གསོའི་རྩེད་རིགས་རུ་ཁག་ནང་ལོགས་ལ་ཨ་ནི་བདེ་སྐྱིད་སླར་གསོའི་རྩེད་རིགས་རུ་ཁག་གི་འབོད་སྐུལ་ནང་ལ་སྤོ་ལོ་དང་པོ་དེ་དུས་ཡུན་སྐར་མ་3་གྱི་ནང་ལོགས་ལ་འདུག་སེ་བླུགས་གནང་ཞུ་ཡ་ཡིན། ཚུར་གཏོང་ཐེངས། ཞེ་དྲག་ཡག་པོ་ཞུས་གནང་སོང་། ཨོ་ཧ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 ོ། ཁ་ཐུག་མ་སོང་བསྐྱར་ཟློས་རེད་བསྐྱར་ཟློས། སྟབས་བདེ་པོ་ཞེ་དྲག་བླུགས་སོང་། ད་ངའི་དམིགས་ཡུལ་འདི་ག་རེ་ཡིན་ཟེར་ན་དེ་རིང་ང་གཉིས་འདི་ལ། ད་རྒན་གྱི་ད་དཔེ་དེ་ཚིག་ནང་ལོགས་ནས་ད་ལྟ་ངའི་དཔེ་བློ་ཡུལ་ནང་ལ་ཕར་ལམ་སང་ལམ་སང་ཤར་བསྡད་ཡ་དེ་ག་རེ་ཡོད་རེད་ཟེར་ལབ་ན། སྒོ་ར་བ་སྒོ་ར་བ་སྒོ་ར་བ། ཉེན་ཁ་ཆེ་བོ་ཉེན་ཁ་ཆེ་བོ། དེ་དང་གཅིག་ཨ་ནི་ཟུར་གཡུག་ཟུར་གཡུག་ཟུར་གཡུག་ཟེར་དུས་ཙམ་པ་ལ་ད་དཔེ་དེ། ཕལ་ཆེར་ཊི་བེཊ་ཊི་ཝི་གི་ཐད་གཏོང་ད་ལྟད་མོ་ལྟ་མཁན་དེ་ཚོ་གིས་ཟུར་གཡུག་ཧ་མ་གོ་མཁན་མི་གཅིག་ཀྱང་ཡོད་མ་རེད་ད། ལགས་སོ། ཟུར་གཡུག་ལབ་ན་ག་རེ་ལབ་ཀྱི་ཡོད་པ་དང་སྒོ་ར་བ་ལབ་ན་ག་རེ་ལབ་ཀྱི་ཡོད་པ་ཨ་འདྲ་ཡོད་རེད་བ། ལགས་ལགས། དེ་ནས་ཁ་སང་ངས་གསར་པ་ཅིག་དཔེ་ཡག་པོ་ཞིག་ཨོཕ་སའིཌ་ལ། ལགས། མདུན་ཐལ། མདུན་ཐལ། ཝ་ཝ་འདི་ད་ཞེ་པོ་ཡག་པོ་འདུག་ ཁོ་མདུན་དེ་ལ་ཐལ་ཆེ་སོང་རེད་བ་ཁོ། རེད་རེད། ཐལ་ཕྱིན་པ་རེད། དེ་ཐལ་ཕྱིན་ཚར་ཡིན་ཙང་མདུན་ཐལ་མདུན་ཐལ་ཟེར་ནས། ད་ཡང་མི་ཁ་ཤས་ཅིག་གིས་ཐལ་ཟེར་ཡ་གི་དོན་དག་དེ་ཧ་མ་གོ་ན། རེད་རེད། ཡང་ཁ་ལ་ཧ་མ་གོ་ཡས་དེ། རེད་རེད། བྱང་མོ་མེད་སྲིད་གི་རེད་དེ། ང་ནི་ཚིག་དེ་ཧང་སང་ཡག་པོ་མཐོང་སོང་། ཨོཕ་སའིཌ་ལ་མདུན་ཐལ་ཕྱིན་སོང་། མདུན་ཐལ་ཕྱིན་སོང་ཟེར་ཡ་འདྲ་བོ། ཨ་ནི་ཤོག་བྱང་སེར་པོ་ཅིག་སྤྲད་སོང་། ཤོག་བྱང་དམར་པོ་སྤྲད་སོང་། ཨ་ནི་རེ་ཧྥ་རི་ལ་རྩེད་དཔང་ཟེར་ཡ་འདྲ་བོ་དེ་འདྲའི་བཟོ་འདྲ་ཅིག་རེད། རེད། ད་ང་གཉིས་དེ་ནས་མར་ལ། ངས་ད་ན་ང་རང་ཁྱེད་རང་གི་བེད་སྤྱོད་བྱེད་བསྡད་ཡ་དེ་ཚོ་ཚང་མ་ངས་མར་བྲིས་ཡོད་རེད་ད་ཡ། ལགས་སོ་ལགས་སོ། དེ་ཡང་དོ་སྣང་དཔེ་བྱུང་སོང་། ལགས་སོ་ལགས་སོ། དང་པོ་དང་པོ་དེ་ལ་ད་ང་ཚོ་ནི་ཊིམ་དབྱིན་ཇི་སྐད་ཀྱི་ཊིམ་དེ་ཡོང་གི་རེད་བ། ཊིམ་དེ་ཡང་ང་ཚོ་ནམ་རྒྱུན་ཚོགས་པ་འདྲ་བོ་ཞིག་རེད་ལ་བཤད་ན་ཡག་པོ་མི་འདུག་ཨ། རེད་རེད། འདི་ལ་ཁྱེད་རྣམ་པ་ཚོ་གི་རུ་ཁག། རུ་ཁག་རེད། རུ་ཁག་དེ་ཧ་ལས་པ་ཡག་པོ་འདུག་ཨ། རུ་ཁག་རེད། རུ་ཁག་དེ་སླེབས་ཚར་དུས་ཨ་ནི་ཊིམ་དེ་གི་ནང་ལོགས་ལ་ཡ་མེ་ནེ་ཇར་ཅིག་ཡོང་གི་རེད་བ། མེ་ནེ་ཇར་དེ་ལ་ཁྱེད་རྣམ་པ་ཚོ་གི་དེ་སྟངས་འཛིན་པ་ཞུ། སྟངས་འཛིན་པ། ད་སྟངས་འཛིན་པ་ཟེར་ན་ཡང་ཏག་ཏག་ཁོ་འགན་ལེན་མཁན་འདྲ་བོ་ཆགས་བསྡད་ར། ཨོ་ད་འགོ་བཙུགས་འགྲོ་བཙུགས་འགྲོ་བྱེད་ཀྱི་ས་ད། ཨོ་ལགས་སོ་དེ་རེད་ཤག་ད་ག་ནང་བཞིན་གྱི་ད་ནི་རུ་ཁག་དེའི་ནང་ལོགས་ལ་ཀོ་ཆི་ཡོད་ཟེར་བརྗོད་ར། ལགས་ལགས། ཀོ་ཆི་ལ་ཁྱེད་རྣམ་པ་ཚོ་གི་སློབ་སྟོན་པ། སློབ་སྟོན་པ། ལགས། ད་དེ་ད་དཔེ་ཡག་པོ་འདུག་ལགས་སོ། ཧ་ལས་པ་ཡག་པོ་འདུག་ཨ་ནི་རུ་ཁག་དེའི་ནང་ལོགས་ལ་ཡ་ཁེབ་ཊེན་དེ་ཡོད་རེད་བ། ལགས། རུ་ཁག་ལ་ཨ་ནི་རུ་ཁག་ཡིན་ཙང་ད་ཁེབ་ཊེན་དེ་ལ་རུ་དཔོན། རུ་དཔོན་ཟེར་དེ། ལགས། ཧ་ལས་པ་ཡག་པོ་འདུག་ར། རུ་དཔོན། ད་གནའ་སྔ་མ་ནས་ཚིག་ཡོད་ཅིག་ཡོད་པ་རེད། ཚང་མ་ཐ་སྙད་ཡོད་པ་ཞིག་རེད་བ། ད་ང་ཚོ་གི་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། འགྲེལ་བཤད་རྒྱག་མཁན་དེ་ལ་ཀོ་མེན་ཊེ་ཊར་ལ་འགྲེལ་བརྗོད་པ། ལགས། དཔྱད་བརྗོད་པ་ཡང་ཡག་པོ་འདུག་དེ་ཡིན། འགྲེལ་བརྗོད་པ་དེ། འགྲེལ་བརྗོད་པ་དེ་འདང་མི་མང་ཆེ་བ་ལ་ལས་སླ་ཡོང་ས་རེད་བ། ལགས། འགྲེལ་བརྗོད་པ། འོ་དེ་འདྲ་ཅིག་རེད་ཤག་དེ་ནས་རེ་ཧྥ་རི། ད་ཕ་གི་ལྟ་མཁན་དེ་ལ་རེད་བ། རེ་ཧྥ་རི་དེ་ལ། རྩེད་དཔང་བ། རྩེད་དཔང་བ། ད་དེ་ད་ཧ་ལས་པ་ཡག་པོ་འདུག་བ། རྩེད་མོ་གི་དཔང་པོ་བྱེད་མཁན་ཡིན་ཙང་རྩེད་དཔང་རེད་བ། རྩེད་དཔང་བྱས། དེ་ནས་འདི་ནང་ལོགས་ལ་གལ་ཆེ་ཤོས་ཅིག་རེ་ཧྥ་རི་ལ་རོགས་པ་བྱེད་མཁན། རྩེད་དཔང་ལ་རོགས་པ་བྱེད་མཁན་གྱི་ལའིན་སི་མེན། ལའིན་སི་མེན་དེ་ལ་ཁྱེད་རང་ཚོ་གཉིས་འདྲ་ཞིག་བེད་སྤྱོད་བྱེད། དེ་སྔ་ཡིན་ན་ང་ཚོས་ཀྱི་དེ་འདྲ་ཐིག་འཛིན་མ་བེད་སྤྱོད་གཏང་དགོས་རེད། ག་ཟེར་ན་དབྱིན་ཇི་ཁོ་རང་གི་ནང་ལོགས་དེ་འདྲ་ལའིན་སི་མེན་རང་བེད་སྤྱོད་གཏང་གི་འདུག་བ། ད་དེ་འདྲ་བར་སྐབས་ཤིག་ནས་དེ་འདྲ་ང་ཚོས་ཀྱི་རྒྱལ་སྤྱིའི་གི་ནང་ལོགས་ཡིན་ན་ག་རེ་བྱེད་ལ་ཁོ་ཚོས་ཀྱི་ལའིན་སི་མེན་ཟེར་ཚིག་དེ་ཞེ་དྲག་བེད་སྤྱོད་གཏང་གི་མི་འདུག་ཨེ་སི་སི་ཊེན་ཊི་རེ་ཧྥ་རི་བེད་སྤྱོད་གཏང་གི་འདུག་བ། ཨེ་སི་སི་ཊེན་ཊི་རེ་ཧྥ་རི་བེད་སྤྱོད་གཏང་དགོས་སོང་། ད་དེ་འདྲ་ང་ཚོས་དེ་ནང་ལོགས་ག་རེ་རྩེད་དཔང་པའི་ཕྱག་རོགས་བེད་སྤྱོད་གཏང་དགོས་རེད་བ། ཨ་ནི་གཡས་ལ་ཞིག་དང་གཡོན་ལ་ཞིག་ད་དེ་འདྲ་ཐ་སྙད་འོ་དེ་གཉིས་དེ་ད་གདམ་ག་འདྲ་བོ་ཞིག་རེད་དེ། དེ་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཤུགས་ཆེ་མང་ཆེ་དེ་ཐིག་འཛིན་པ་ཟེར་དེ་ཤུགས་ཆེ་ཤེས་ཡོད་རེད། ཐིག་འཛིན་པ་ད་ལྟ་ད་ད་ཁྱབ་ཆེ་ས་རེད། འོ་དེ་ཁྱབ་ཆེ་ཤོས་རེད། ད་ལྟ་དེ་ཁྱབ་ཆེ་ཡོད་རེད། ལ་རེད་ལ་རེད་ཤག་འོ་དེ་འདྲ་རེད་ཤག་དེ་ནས་ད་ཡོད་ན་མེད་ན་གཅིག་དེ་གོལ་ཀི་པར། རེད། གོལ་ཀི་པར་ལ། སྒོ་ར། སྒོ་ར། སྒོ་ར་དང་སྒོ་ར་བ། སྐབས་རེ་སྒོ་སྲུང་ཤོར་འགྲོ་སྒོ་སྲུང་། ད་དེ་སྒོ་ར་དང་སྒོ་སྲུང་ང་ཞེས་རོ་སྒོ་ར་གཉིས་ཆ་འགྲོ་བསྡད་པ་རེད། སྒོ་ར། ཚིག་དེ་ག་འདི་ཡག་ས་རེད། ད་ང་སྒོ་ར་དེ་ཏིས་ཡག་མེད་འགྲོ། སྒོ་ར་དེ། གང་ཡིན་ཟེར་ན་སྒོ་སྲུང་ཟེར་དུས་ནམ་རྒྱུན་གྱི་ཁང་པའི་སྒོ་སྲུང་དེ་ལ་གོ་འགྲོ་ཡ་ཁང་པ་ལ་ད་ཕྱི་ལོགས་ལ་ཡང་སྒོ་འགྲེང་འགྲོ་ཞིག་འདུག་བ། ད་སྒོ་ཁོ་རང་ལ་རྦད་དེ་སྤོ་ལོ་བཏང་མ་དེ་རག་རྒྱག་མཁན་དེ་ཡིན་ཙང་སྒོ་ར་གོ། སྒོ་ར་རང་དེ་འདྲ་ང་ཚོ་སྤྱིར་བཏང་མང་ཆེ་དེ་འདྲ་སྒོ་ར་ཤུགས་ཆེ་ཡོད་རེད། ཡོད་རེད་བ། ཡོད་རེད། ཨོ་ཁྱེད་རང་ཚོ་སྒོ་ར་མང་ཆེ། སྒོ་ར་མང་ཆེ་ཡོད་རེད། སྒོ་ར་བའི་ལག་པར་འཇོག་སོང་། སྒོ་ར་བའི་ལག་པར་འཇོག་སོང་ཟེར་གྱི་འདུག་ཨ། ཨོ་སྒོ་ར་བ་ཟེར་འགྲོ་འདུག་དེ་ནས་དེའི་གཞུག་གུ་དེ་ལ་ད་ཅིག་གི་མེཆ་ཟེར་དགོས་རེད་པ། རྩེད་མོ་གི་རིགས་དེ་ནང་ལ་ཊོར་ན་མེན་ཊི། དེ་ལ་ཁྱེད་རྣམ་པ་ཚོ་གི་རྩེད་འགྲན་རེད་པས། ད་ང་ཚོས་ཊོར་ན་མེན་ཊི་དེ་ལ་རྩེད་འགྲན་རང་རེད། རེད་བ། རྩེད་འགྲན་ཆེན་མོ་དེ་ལ་ཊོར་ན་མེན་ཊི་རྩེད་འགྲན་བཏང་ཡོད་ནོ། རྒྱལ་ཡོངས་ཆེན་པོའི་གི་རྩེད་འགྲན། རེད་རེད། རྩེད་འགྲན་རེད། ད་ཊོར་ན་མེན་ཊི་དེ་ལ་ནང་ལོགས་ལ་ཡང་གཉིས་གསུམ་ཡོང་གི་རེད་བ། ལགས། ལིག་ཊོར་ན་མེན་ཊི། རེད། ལིག་ཊོར་ན་མེན་ཊི་དེ་ལ། རིམ་བསྡུར་རྩེད་འགྲན། རིམ་བསྡུར་རྩེད་འགྲན། ད་ཁོ་ག་ལེ་རིམ་པས་བྱས་ནས་ཡར་བསྡུར་དགོས་ཡོད་པ་ཡིན་ཙང་ལིག་ཊོར་ན་མེན་ཊི་དེ་ལ་རིམ་བསྡུར་རྩེད་འགྲན་བྱས། ད་དེའི་གཞུག་གུ་དེ་ལ་ད་ཏིས་བྱས་ནས་ཡར་སླེབས་ཚར་དུས་གཅིག་ཤོར་ན་བུད་ཡ་རེད་བ། རེད། ཕམ་སོང་ན་བུད་ཡ་རེད་བ། རེད། ནོག་ཨའུ་ཊི་ཊོར་ན་མེན་ཊི། ད་དེ་ལ། ཕམ་བུད་རྩེད་འགྲན། ཕམ་བུད། ད་དཔེ་ཡག་པོ་འདུག་ཕམ་མ་ཕམ་ཟེར་ན་ཕམ་མེད་དེ་རེད་བ། ཕམ་མེད། ཕམ་ཤོར། ཕམ་ཚར་བ་དང་བུད་འགྲོ་ཡ་རེད། བུད་འགྲོ་ཡ་ཡིན་ཙང་། རེད། ཕམ་བུད་རྩེད་འགྲན། ཕམ་བུད་རྩེད་འགྲན། ཨོ་དེ་ཡག་པོ་འདུག་ད་ང་ཁ་སང་ཚིག་ནང་འགྲོ་ཤོད་ཅིག་ལ། ཁ་སང་ང་ཐེངས་མ་གཅིག་འདི་ལ་ལྟ་ག་ཡོང་དུས་ཙམ་པ་ལ་ཕྱི་ལོགས་ནས་གོ་སོང་ད། ད་ཁོ་ཚོ་ཏོག་ཙམ་མ་རྩེ་བའི་གོང་དང་ཨ་འདྲའི་བར་དུ་ཅིག་ལ་ང་ཚོ་ཝོམ་ཨབ་ཟེར་གྱི་བ། ཨོ། ད་དེ་ད་ཚིག་ཡ་ཡག་པོ་བེད་སྤྱོད་བྱས་སོང་རྒན་གྱིས། ག་རེ། རྩ་བཤང་། རྩ་བཤང་། ད་དེ་ཡ་ཡ་དཔེ་ཡག་པོ་ད། དེ་ཁ་ཐུག་འགྲོ་ཅིག་ལ་ངས་ག་འདྲས་བསྒྱུར་དགོས་ན་བསམ་སོང་། ཝོམ་ཨབ་སྔོན་མ་བསམ་བློ་འཁོར་མྱོང་ཡོད། ཝོམ་ཨབ་ཟེར་ན། ཚ་བོ་བཟོ་ལ་འདྲ་ཞིག་རེད་རེད། དྲོ་བོ་བཟོ་ལ་ནི་དྲོ་བ་མི་འདུག་ག་རེད་རེད། རྩ་བཤང་རྩ་དེ། ད་ཁོ་དོན་དག་དེ་ཞིག་བསྒྱུར་ནི་རེད་བ། རེད། དོན་དག་དེ་རྩ་བཤང་ཧ་ལས་པ་ཡག་པོ་འདུག་ད་ཁོ་ཚོ་ད་ལྟ་རྩ་བཤང་བྱེད་བསྡད་ཡོད་རེད། རེད་རེད་རེད། རེད་བ། རེད་རེད། ཝོམ་ཨབ་བྱེད་བསྡད་ཡོད་རེད། རྩ་བཤང་དེ་ད་དཔེ་སྙིང་རྗེ་མོ་འདུག་ད་མེཆ་ཟེར་དགོས་རེད་བ། རྩེད་མོ་དེ་རྩེ་ཡོང་དུས་ཙམ་པ་ལ་ཀོ་ཊར་ཕའི་ནལ། སེ་མི་ཕའི་ནལ། ཕའི་ནལ་ཟེར་ནས་ཡོད་རེད་བ། རེད་རེད། ད་རེད། ད་ཀོ་ཊར་ཕའི་ནལ་དེ་ལ་རྒན་ཚོ་གིས། བཞི་ཆ་མཐའ་མའི་རྩེད་འགྲན། བཞི་ཆ་མཐའ་མའི་གི་རྩེད་འགྲན། ཁོ་བཞི་ཆ་མཐའ་མ་ད་ཁོ་ཏག་ཏག་ཁོ་རང་ཐད་སྒྱུར་བྱས་བཞག་ཡོད་ར། བཞི་ཆ་མཐའ་མའི་གི་རྩེད་འགྲན་བྱས། ཨ་ནི་ད་སེ་མི་ཕའི་ནལ་དེ་ལ་སླེབས་འོང་དུས་ཙམ་པ་ལ། ང་ཚོས་ཕྱེད་མཐའ་མའི་རྩེད་འགྲན། ཕྱེད་མཐའ་མ་རེད་བ། ཨོ་དེ་ཕ་ཡ་བཏགས་ཕྱ་རི་མོ་ཕྱེ་ཕྱེད་དང་ཕྱེད། ངས་ཁ་སང་ཉན་དེ་དེ་ཆ་འགྲེང་བུ་ཆེ་ས་ཆེ་ཡིན་ན་བསམ་སོང་། དེ་ཡིན་ན་ནོ་ཡ་འདི། འཁྲུལ་གཞི་འདུག་བ། ཡང་འཁྲུལ་གཞི་འདུག་ཕྱེད་མཐའ་མའི་གི་རྩེད་འགྲན་ཟེར་བྱས་ནས། ད་ལྟ་སྒྲ་གདངས་ཀྱི་ཆ་ནས། བརྡ་རྙིང་ད་ལྟ་ད་མཆན་སྐྱོན་མཁན་དང་དེ་འདྲ་གསུང་མཁན་མི་འདུག་བརྡ་རྙིང་གཞིས་རྙིང་འགྲོ་ལ་དཔེ་ལྟ་ཟེར་ན་ཨ་ནི། ཕྱེད་མཐའ་མའི་རྩེད་འགྲན་ཕྱིན་ཚར་བའི་རྗེས་ལ་མཐའ་མའི་རྩེད་འགྲན་ག་འདྲས་སུ་ཡོང་གི་རེད་ཟེར་འགྲོ་འདྲ་དྲི་བ་སླེབས་ཀྱི་འདུག་བ། ད་ལྟའི་དུས་ཚོད་འདི་གླིང་ད་ང་ཚོ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཟེར་ག་འདི་གཏིང་ཚུགས་པ་སླེབས་ཤག་ རེད་རེད་རེད། ད་དེ་ཚོ་ད་སོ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 ་གི་གཅིག་ན་སྒྲ་གདངས་རེད། གཉིས་ན། དཔེར་ན་ཉིན་ཤས་དང་ཉིན་ཕྱེད་སོ་སོ་འཁྲུག་འགྲོ་ཡ་དེ་འདྲ་ཡོད་རེད་བ། རེད་རེད་རེད། ད་དེ་ཚོ་ད་ཁོ་རང་རེད་རེད། ལྟ་གི་ལྟ་གི་བྱས་རེད་བ། ཨ་ནི་ཕའི་ནལ་ལ་ཁྱེད་ཚོ་ག་རེ་བེད་སྤྱོད་ མཐའ་མའི་རྩེད་འགྲན། མཐའ་མའི་རྩེད་འགྲན། རེད་བ། མཐའ་མའི་རྩེད་འགྲན་བྱས། ད་ང་ཚོ་རྩེད་འགྲན་རེ་རེ་བྱེད་ཡོང་རྩེད་མོ་རེ་རེ་བྱེད་ཡོང་དུས་ཙམ་པ་ལ། དེ་ནི་ཕར་སི་ཊི་ཧཱཕ་དང་སེ་ཀེན་ཌི་ཧཱཕ་ཅིག་དགོས་རེད་བ། ད་དེ་དང་རྒན་ཚོ་གི་ དུས་ཕྱེད་དང་པོ། དུས་ཕྱེད་དུས་ཀྱི་ཕྱེད་ཀ་ཕྱེད་ཀ་དུས་ཀྱི་ཕྱེད་དང་པོ། དུས་ཕྱེད་གཉིས་པ། ད་ག་རེད། རེད་བ། འོ་ད་དེ་ཚོ་ད་དཔེ་ཡག་པོ་འདུག་ད་དེའི་གཞུག་གུ་དེ་ལ་ད་ང་ཚོ་གོལ་ཟེར་བརྗོད་བ། ད་ཅིག་སྤོ་ལོ་དེ་གཞུས་ནས་ནང་ལོགས་འཛུལ་སོང་ན་གོལ་རེད་བ། ད་གོལ་དེ་ལ་རང་འཇགས། ཚིག་དེ་དེ་འདྲ་གོལ་དེ་དེ་འདྲ་ང་འགྲོ་བཞིན་ཟེར་ན་རེད་བ། དེ་འདྲ་གོལ་ཟེར་ཚིག་ཁོ་རང་བེད་སྤྱོད་གང་ཉུང་བཏང་རྩིས་རྒྱག་གི་ཡོད་རེད་བ། བལ་མགོའི་ནང་ལ་སྤོ་ལོ་བླུགས་སོང་ཟེར་བརྗོད་རེད་བ། དེ་དེ་འདྲ་ཤུགས་ཆེ་བེད་སྤྱོད་བཏང་གི་ཡོད་རེད་བ། ད་ཡིན་ན་ད་ང་ཚོ་རང་འཛམ་གླིང་ལ་དེ་ནང་ལོགས་ང་ཚོ་ག་ཚོད་འགྲེལ་བཤད་རྒྱབ་ཡོང་དུས་ཚེ་ནས་ཅིག་ཕ་གི་ན་རྩེད་མོ་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་དུས་ཁ་ཐོན་དེ་ནས་ཡང་འདི་ནང་བཞིན་གྱི་ཁོ་རྩེད་མོ་དེ་ག་ཕན་ཚུན་སྐད་ཆ་འགྲོ་དགོས་དུས་ཚེ་ནས་ཨ་ནི་སྐབས་རེ་སྐབས་རེ་ང་ཚོ་གོལ་ཟེར་དུས་ཤོར་འགྲོ་གི་འདུག་བ། རེད་རེད་རེད། ད་ཁོ་སྔ་མ་ནས་བག་ཆགས་བྱས་བྱས་ རེད་རེད་རེད། སྤྱིར་བཏང་ནས་ཡང་མ་འགྲིག་པ་ཨ་ཡོད། མ་འགྲིག་ད་ཡོད་ས་མ་རེད། ཡོད་ས་མ་རེད་བ། ང་ཚོ་གཅིག་གི་སྐད་ཆ་གི་ནང་ལོགས་ལ་ཡང་ང་ཚོ་བོད་སྐད་ནང་ལོགས་ལ་སྐད་ཡིག་གཞན་པ་གི་དེ་འདྲ་ཡོད་རེད་བ། རེད་རེད། ཡོད་དུ་ཡོད་རེད། བྱས་ཙང་དེ་འདྲ་ཡོད་ཚར་དུས་ང་ཚོ་འོ་འདི་དེ་འདྲ་ཡག་པོ་འདྲ་ཞིག་འདུག་གོལ་ཟེར་ཚིག་ཁོ་རང་ལ་ད་ང་དཔེ་ཆ་ཐེངས་མ་མང་པོ་ཚིག་སྟབས་བདེ་བོ་ཞིག་རེད་བ། དོན་གྱི་ཆ་ནས་དོན་གྱི་ཆ་ནས་ཚིག་བདེ་བོ་ཞིག་རག་ན་བསམ་མེད་རེད་བ། ད་ང་ཚོ་རྩེད་མོ་རྩེ་གཅིག་པོ་གཅིག་མ་རེད་གོལ་དེ། རེད་རེད། མི་ཚེ་ནང་ལོགས་ལ་ཁྱེད་རང་ལ་གོལ་དགོས་རེད་ཟེར་དུས་ཙམ་པ་ལ་ཡང་ཁ་ཁ་རེད་བ། ཡང་ཁ་ཁ་རེད། ཁ་ཁ་ཡིན་དུས། ཁ་ཁ་རེད་བ། ད་འདི། ད་ལྟ་རྒན་གྱིས་གསུང་ཡ་འདི་རེད། ཕ་གིར་མགྱོགས་པོ་བརྩི་བ་འདི་ད་སྤོ་ལོ་རེད་བ། འདི་དེ་ནང་ལོགས་ལ་ཨ་ནི་སྤོ་ལོ་འཛུལ་སོང་ཟེར། ང་ཚོས་ད་ངས་ད་འདི་བེད་སྤྱོད་བཏང་དེ་རེད། བལ་གོས་ནང་ལ་སྤོ་ལོ་བླུགས་སོང་ཟེར་ཤོར་བ། བླུགས་སོང་ཟེར། ཨོ་ཙི་དཔེ་བྱས་ན་རུ་ཁག་གཉིས་ན་རུ་ཁག་ཀ་པས་ཀྱིས་ཨ་ནི་རུ་ཁག་ཁ་པས་བལ་གོས་ནང་ལ་སྤོ་ལོ་བླུགས་སོང་ཟེར་ཤོར་བ། བླུགས་སོང་ཟེར་དེ་ཤོར་བ། ཨོ་ད་འདི་དེ་འདྲ་བེད་སྤྱོད་བཏང་ཤུགས་ཆེ་བེད་སྤྱོད་བཏང་ང་བཏང་བསྡད་དགོས། ང་རང་བཏང་ཡ་ཤོར་བ། ད་ནང་བཞིན་ཕ་གིར་ད་དུས་ཟེར་ནས། གོལ་གསུམ་རེད་ཤག་གོལ་བཞི་རེད་ཤག་ཟེར་དེ་གི་ཚབ་ལ་ངས་གོ་གྲངས་སུ་བེད་སྤྱོད་བཏང་བཞག་དགོས། གོའི་ནང་ལ་བླུགས་བཞག་པའི་གི་གྲངས་ཀ་བྱེད་རོགས། གོ་གྲངས། ཨོ་དེ་ཁང་དཔེ་བྱས་ན་ང་རུ་ཁག་ཀ་པ་དང་ཀ་པའི་བར་ལ་ཨ་ནི་གོ་གྲངས་ཀླད་ཀོར་དང་ཀ་བར་དུ་རྩེད་འགྲན་འགྲོ་གི་འདུག་ཟེར། གོ་གྲངས་གསུམ་དང་བཞི་གི་བར་ལ་རྩེད་འགྲན་འགྲོ་གི་འདུག་ཟེར། དེ་ངས་གོ་དེ་ས་ག་ད་ག་ནར་གོ་ད་རང་བེད་སྤྱོད་བཏང་གི་ཡོད། གོའི་ནང་ལ་བླུགས་བཞག་པའི་གི་གྲངས་ཀ་བྱེད་རོགས། ཨོ་དེ་བེད་སྤྱོད་བཏང་བསྡད་དགོས། ད་དེ་ལ་ཡིན་ན་ཡང་ཨིན་ཇི་ནང་དེ་འདྲ་གོལ་ཟེར་ཚིག་ང་དེ་འདྲ། ད་ང་རང་བེད་སྤྱོད་བཏང་ག་འགྲོ་དུས་ཟེར་ནས་རོ། ཁ་ནས་འདོན་ཡ་ད་ཁོ་བྱེད་པོ་བདེ་བོ་འདུག་ད། བདེ་བོ་འདུག་ན་ད་སོ་སོ་གི་སེམས་ཀྱི་ནང་ལོགས་ལ་རོ། ད་དེ་གང་ལྟར་ང་ཚོ་བོད་པའི་གི་ཚིག་ཅིག་མ་འདང་བའི་བཟོ་འདྲ་ཞིག་མ་རག་པའི་བཟོ་འདྲ་ཞིག་ཆུ་གཅིག་ནི་དེ་འདྲའི་འདྲ་ཅིག་ཚིག་ཅིག་ག་རེ་ཡོད་ཆུ་ཅིག་ཕ་ནས་ཅིག་ག་རེ་གླེང་བཞག་པའི་བཟོ་འདྲ་ཞིག་གཡར་དགོས་པའི་བཟོ་འདྲ་ཞིག་རོ། ཅིག་ཆ་ནས་ངས་བསམ་བློ་བཏང་སྟངས་ཀྱི་ཆ་ནས་ཁྱད་པར་ཕྱིན་ཡོད་གི་རོ། འོ་དེ་འདྲའི་གི་དེ་ཡང་ཚོར་སྣང་ཅིག་ཏོག་ཙམ་སླེབས་ཀྱི་འདུག་གཞན་དག་ཡིན་ན་ཡང་རག་ས་རེད། འདི་ལ་མ་རག་བདེ་པོ་ཞིག་འདུག་ཧ་ལས་པ་བདེ་པོ་འདུག་ལྷག་པར་དུ་ཨོན་གོལ། རང་གོལ། རང་གོལ། ད་དེ་ཚོ་མཚམས་རེ་མཚམས་རེ་ད་ཡོང་ཆོག་རེད་བ། རེད་རེད། དེ་འདྲས་རེད་ཤག་དེ་ཡག་པོ་ཞིག་འདུག་ད་ང་འགྲོ་ཕྱིན་ན་དེ་ན་ཨོན་གོལ་དེ་ལ་རང་གོལ་ཟེར་བེད་སྤྱོད་བཏང་དགོས། རེད། ག་ན་གོ་དེ་ས་སྐབས་དང་ག་ན་གོ་རང་བེད་སྤྱོད་བཏང་དགོས། ཨ་ལེ། རང་གོ་རང་། རང་གོལ་བླུགས་སོང་ཟེར། རང་གི་གོའི་ནང་ལ་བླུགས་སོང་། རང་གིས་བླུགས་སོང་ཟེར་ཤེས་རོ། དེ་ཡང་འདྲ་པོ་འདུག་རང་གོལ་བླུགས་ཟེར་རོ། བྱས་ན་ངས་དེ་འདྲ་གོ་གྲངས་ཟེར་ཤེས་རོ། འོ་དེ་ག་ཟེར་ན་ས་ག་དང་ག་ན་གོ་དེ་ཡིན་པས། གོའི་ནང་ལ་བླུགས་པའི་གོ་གྲངས། གོ་གྲངས་ཟེར་རོ། ལགས་སོ། ནི་གོའི་ནང་ལ་བླུགས་སོང་ཟེར་ཤེས་རོ། འོ་དེ་རེད། དེ་ཡག་པོ་འདུག་དེ་འདྲ་ངས་ས་གོ་དག་རང་བེད་སྤྱོད་བཏང་བསྡད་དགོས་རེད། ཨོ་ཁེ། ག་རེ་ཡིན་ན་ཡང་། རེད་རེད། ཨོ་ལེ། ཕེ་ཤ། ལགས་སོ། ད་དེ་ཡིན་དུས་ཨ་ནི་ཇར་སི་ཟེར་ཡོད་རེད་བ། ད་ཅིག་རེད་རེད། སྟོད་ཐུང་བཟོ་འདྲ་རེད་རེད། ཇར་སི་དེ་ལ་ཁྱེད་རྣམ་པ་ཚོ་གི་སྟོད་གོས། སྟོད་གོས་བེད་སྤྱོད་བཏང་དགོས། སྟོད་གོས་དེ་ད་དཔེ་འོ་ད་སྟོད་གོས་ཨང་གྲངས་21པ། སྟོད་གོས་ཨང་གྲངས་10པ། ད་དེ་ད་ཇར་སི་དེ་ཧ་ལས་པ་ཧ་ལས་པ། སྟོད་གོས་རང་བེད་སྤྱོད་བཏང་དགོས། ད་དངོས་གནས་དངོས་གནས་མར་རྩེ་ཡོང་དུས་ཙམ་པ་ལ་རྩེ་སྟངས་འདྲ་མི་འདྲ་ཡོད་རེད། སི་ཊྲའི་ཀར་ཡོད་རེད། ཌི་ཕེན་ཌར་ཡོད་རེད་བ། སི་ཊྲའི་ཀར་ལ་རྒན་ཚོ་གི། ང་ཚོ་མདུན་སྐྱོད་པ་རེད། མདུན་སྐྱོད་པ། ད་དེ་ཡག་པོ་འདུག་གཞོགས་གཡས་པ་དང་གཡོན་པ་དང་ད་དེ་ལ་ཁོ་ཐ་སྙད་གཡས་གཡོན་དང་དབུས་དང་ག་རེ་རྒྱག་རྒྱག་རེད་བ། རེད་རེད། ད་གཙོ་བོ་གཙོ་བོ་ཚོ་ལ་ཌི་ཕེན་ཌར་ག་རེ་ཟེར་རེད། སི་ཊྲའི་ཀར། ཨེ་ཊེ་ཀར། འོ་དེ་ལ་འོ་འདི་ཚང་མ་ལ་མདུན་སྐྱོད་པ། ཁོ་ཏག་ཏག་ཁོ་ཕ་གི་སྤྱོད་དགོས་ཡིན་ཙང་མདུན་སྐྱོད་པ། དེ་ནས་དེ་གཞུག་གུ་དེ་ལ་ང་ཚོ་བོད་སྐད་ཡིན་ན་ཅིག་ཟེར་ཤག་ར་ཡོངས་གྲགས་ལ། རེད་རེད་རེད། ཡིན་རྒྱུ་ད་ཌི་ཕེན་ཌར། རེད། ཌི་ཕེན་ཌར་དེ་ལ། རྒྱབ། ཌི་ཕེན་ཌར་དེ་ལ་ང་ཚོས་དབྱེ་བ་དེ་གཉིས་བྱས་ཟེར་ན་ར། ང་ཚོ་མདུན་དེ་ལ་མདུན་སྐྱོད་པ་དེ་བྱས། ཨ་ནི་དེའི་གི་དཀྱིལ་མ་དེ་ལ་བར་སྲུང་བ། བར་སྲུང་བ། ཨོ་ཨོ། ཨ་ནི་ མིཌ་ཕིལ་ཌར་དེ། མིཌ་ཕིལ་ཌར་དེ་བྱས། བར་སྲུང་། རྒྱབ་ལོགས་བྱས་ར། རྒྱབ་ལོགས། འོ་ད་ག་རང་ལ་ཨ་ནི་ང་ཚོ་རྒྱབ་སྲུང་བ། བེག་རྒྱབ་སྲུང་བ་རང་བེད་བཏང་དགོས། ཨོ་རྒྱབ་སྲུང་དེ་དཔེ་ཡག་པོ་འདུག་མདུན་སྐྱོད་པ། བར་སྲུང་བ། ཨ་ནི་རྒྱབ་སྲུང་བ། དེ་ད་ཧ་ལས་པ། ད་དེ་གི་གྲངས་ཀ་དེ་སོ་སོ་མི་རྩེད་འགྲན་རུ་ཁག་སོ་སོ་གི་སོ་སོ་གི་འཆར་གཞི་མ་འདྲ་མ་འདྲ་བྲིས་ཡོང་གི་འདུག་བ། ཡ་ཡ། ད་གཡས་དང་གཡོན་དང་དབུས་དང་ག་རེ་བྱ་བྱ་དེ་ད་སོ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 ་རེད་བ། རེད་ད། ཐ་སྙད་གཙོ་བོ་གཙོ་བོ་དེ། དེ་གསུམ་དེ་རེད། མདུན་སྐྱོད་པ། དཀྱིལ་མ་དེ་ལ་མིཌ་ཕིལ་ཌར་ལ་བར་སྲུང་བ། བར་སྲུང་བ་བྱས། ཨ་ནི། རྒྱབ་སྲུང་བ། ཨ་ནི་ཌི་ཕེན་ཌར་ད་གཙོ་བོ་གི་གཙོ་བོ་དེ་ལ་ཡ་རྒྱབ་སྲུང་བ་ཟེར་བྱས་ནས་དེ་ལབ་ཀྱི་འདུག་ད་ཨ་ནི་གོལ་ཀི་པར་དེ་ལ་ནི་ད་སྒོ་ར་བ་ད་ག་རང་རེད་བྱས། ད་པོ་སི་ཊི་དེ་ལ་ང་ཞེ་པོ་ནོར་འགྲོ་རེད། ད་ལྟ་རྒན་ཕུན་ཚོགས་གསུངས་སོང་། ག་རེ་རྒན་ཕུན་ཚོགས་མ་རེད། དེ་འཁྲིས་ལ་གཞན་པ་ཞིག་འདུག་ཕོ་གསར་གཞན་པ་གཉིས་གསུམ་ཞིག་འདུག་ཁ་ས་ཁ་ར་རྒན་མི་འཇུག་ཅིག་ལ་ས། ཁ་འབེན་གོ་ན་ལོ་ལོ་སོ་འབེན་གོ་ན་ག་ལ་བར་ས་འབེན་གོ་ས། ད་དེ་ངས་འདི་ལྟ་ཡིན་དེ་འབེན་གོ་དེ་ད་གོལ་པོ་སི་ཊི་ལ་འབེན་གོ། རེད་ད་རེད། དམིགས་འབེན་རེད་གོ་དེ་ར་བ་གོ་ཡིན་པ། ཧ་ལས་པར་ཞེ་འབེན། འབེན་ཡིན་པ་ག་ཞེ་ནོ། འབེན་རེད་བ་ད། རེད། དེ་ནི་ཊར་གེ་ཊི་རེད་བ། རེད་རེད། འབེན་ཡིན་ཙང་ཨ་ནི་པོ་སི་ཊི་གོལ་པོ་སི་ཊི་འབེན་གོ་བ་ད་དེ་ད་ཐ་སྙད་ཧ་ལས་པ་ཡག་པོ་འདུག་འབེན་གོ་བ། འབེན་གོ། འབེན་གོ་ནང་ལོགས་ཕྱིན་སོང་ཟེར་བ། ད་མི་ཚང་མའི་ཁ་ལ་ཡོད་ཡ་དེ་ག་རེ་ཟེར་ན་ཀིག་ཚང་མ་ལོག་ལ། རྡོག་རྡེག་རྡོག་རྡེག་རྡོག་རྡེག་རེད་ཤག་དཔེ་ཡག་པོ་འདུག་ད། ད་ཀིག་ལ་འདྲ་མིན་སྣ་ཚོགས་ཡོད་རེད་བ། ད་ཕི་རི་ཀིག་འདྲ་བོ་ཅིག་ཡིན་པ་ཡིན་ན། རང་མོས་རྡོག་རྡེག་རང་མོས། རང་མོས་རྡོག་རྡེག་ཕོག་སོང་། རེད་བ། དེ་ནས་ཌའི་རེག་ཀིག་ལ་ད་གིན་དེ་ལ་ཡ་དེ་རེད། ཐད་གཏོགས། ཐད་གཏོགས། ཨིན་ཌའི་རེག་ཀིག་དེ་ལ་འདྲ་བོ་ཅིག་ཡིན་པ་ཡིན་ན་བརྒྱུད་གཏོགས། ད་དེ་ཚོ་དཔེ་ཡག་པོ་འདུག་ཧ་ལས་པ། དེ་ནས་ཡིན་ན་པེ་ནལ་ཊི་དེ་ལ་ཡ་དཔེ་ཡག་པོ་འདུག་པེ་ནལ་ཊི་དེ་ང་ཚོ་ག་རེ་གི། དེ་འདྲ་ང་རང་འདྲ་བེད་སྤྱོད་དེ་ཆེད་འགེལ་རྡོག་རྡེག་རེད། ཆེད་འགེལ་རྡོག་རྡེག་དེ་ ཆད་པ་བཀལ་བྱས་པའི་གི་རྡོག་རྡེག་ཡ། ཆད་པ་རྡོག་རྡེག་དཔེ་ཡག་པོ་འདུག་ཧ་ལས་པ། དེ་ཡག་པོ་འདུག་རེད་རེད། ཆད་པ་གཅིག་པུ་ལ་བཤད་ན། ཅི་རེཌ་ཀཱཌ་སྤྲད་ཟེར་ནས་ཡོད་རེད་རེད་རེད། དེ་ཚོ་སྤྲད་ལ་ཡང་གོ་ཧེ་གི་ཉེན་ཁ་ཡོད་རེད་བ། ཆེད་འགེལ་རྡོག་རྡེག་པེ་ནལ་ཊི། རེད། རེད་བ། ཆེད་འགེལ་རྡོག་རྡེག་ཉེས་ཆད་རྡོག་རྡེག་ག་རེ། འགའ་ཤས་ཉེས་ཆད་བེད་སྤྱོད་བཏང་ཡོང་གི་འདུག་བ། རེད། དེ་ན་ང་བེད་སྤྱོད་བཏང་ཡ་དེ་ང་རང་ཡིན། ཆེད་འགེལ་ཡིན་ན་ཡག་ག་འདུག་ཆེད་འགེལ་རྡོག་བྱ་ཚིག་ཅིག་བེད་སྤྱོད་བྱས་ནས་རེད་བ། རེད་རེད། ཆད་པ་འགེལ་བའི་རྡོག་རྡེག་དེ་རེད་བ། ཆེད་འགེལ་རྡོག་རྡེག་ཟེར་བྱས་ནས། ད་ཁོ་འདི་ནས་ན་མར་སླེབས་ཡོང་དུས་ཙམ་པ་ལ་རྩེད་དཔང་བ་གིས་ད་རྩེད་འགྲན་པ་དེ་ཡག་པོ་བྱས་མ་སོང་ན་དང་པོ་དེ་ལ་ཡེ་ལོ་ཀཱཌ་སྤྲད་འོང་ར། རེད་རེད། ཡེ་ལོ་ཀཱཌ་ལ་ཁྱེད་རང་གི་དེ་ཅི། ཤོག་བྱང་སེར་པོ། ཤོག་བྱང་སེར་པོ། རེད་རེད། ཨ་ནི་རེཌ་ཀཱཌ་དེ་ལ་ཤོག་བྱང་དམར་པོ། དེ་འདི་ད་དཔེ་ཡག་པོ་འདུག་དེ་ནི་ཕུད་པ་ཡིན་ན་ཕྱིར་འབུད། ཕྱིར་འབུད་འོ། ཕྱིར་འབུད་དང་། ཕྱིར་འབུད་རེད་བ། ཨ་ནི་ད་ཁ་སང་ང་ཧང་སང་ཡ་དེ་ད་གིན་ངས་ཞུས་གོང་ལ་ཞུས་ཡིན་པ། ཨོཕ་སའིཌ་དེ་ལ། ད་དེ་ཡག་པོ་ཞེ་པོ་ཅིག་རེད། མདུན་ཐལ། ལགས་མདུན་ཐལ་ར་རེད། ཨ་པ་དེ་ཡག་པོ་ཞེ་པོ་བེད་སྤྱོད་བྱས་ཤག་ཁོ་དང་པོ་ངས་དང་པོ་མདུན་ཐལ་བྱས་སོང་། ང་ད་ཁ་སང་ང་སླེབས་མེད། ང་རང་ལས་ཀ་བྱེད་ཡོད་གི། ལགས། བློ་གསལ་གླིང་མགྲོན་ཁང་ནང་ལ་གྲོགས་པོ་ཁ་ཤས་མཉམ་ལྟ་དུས་མདུན་ཐལ་མདུན་ཐལ་ཕྱིན་སོང་ཟེར། ངས་དང་པོ་གོ་མ་སོང་ད། ལགས་སོ། ཡང་བསྐྱར་གཅིག་བྱེད་དུས། ཨ་ལས་འདི་ཡག་པོ་ཞེ་པོ་བེད་སྤྱོད་བྱས་ཤག་བསམ་སོང་། ཁོ་མདུན་ལ་ཐལ་ཕྱིན་སོང་རེད་རེད། ཐལ་ཕྱིན་པ་རེད། ད་ཧ་ལས་པ་འདུག་དེ་ཨོཕ་སའིཌ་ལ་མདུན་ཐལ་དེ་ཧ་ལས་པ་རེད་ཤག་ད་ང་ཚོ་འདི་འདྲ་བལྟས་ཡོང་དུས་ཙམ་པ་ལ་ད་འདི་གཙོ་བོ་ད་ཁྱེད་རང་དང་འདི་མི་སེར་རྩེད་མོ་རང་ད་ཡོད་མ་རེད་དེ། ལྟད་མོ་མར་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་རི་པི་ལེ་བྱེད་ཡོང་དུས་རི་པི་ལེ་དེ་ལ་ཁྱེད་རྣམ་པ་ཚོ་བསྐྱར་སྟོན། བསྐྱར་སྟོན་རེད་བ། རེད་རེད། ད་བསྐྱར་སྟོན་དེ་རེད་མ་ལབ་ན། ང་ཚོ་སྔོན་མ་དུ་བ་དགོན་པ་ནང་ལ་ལ་ཁ་ཤས་ལྟ་ག་འགྲོ་ནས་ཅིག་ཅིག་བསྐྱར་སྟོན་ཡིན་པ་ཧ་མ་གོ་ནས་ཡང་གོལ་ཕྱི་ལོགས་ཟེར་ཡ་དེ་ཡོད། ལགས། ཨོ་དེ་འདྲ་བྱས་ནས་བསྐྱར་སྟོན་དེ་དཔེ་ཡག་པོ་འདུག་ད་དུས་ཚོད་ཀྱི་ཐོག་ནས་རྒན་གྱིས་ཁ་ཤས་ཤིག་འདུག་དཔེ་ཡག་པོ་འདུག་ཨེག་སི་ཊ་ར་ཊའིམ། དེ་ལ་དུས་ཚོད་འཕར་མ། ད་འདི་ཨེག་སི་ཊ་ར་ཊའིམ་དེ་དེ་འདྲ་དགེ་བཤེས་ལགས་ངས་དེ་འདྲ་འདུག་སེ་འགྲེལ་བཤད་དུས་ཞུས་ན་རེད་བ། དེ་དེ་འདྲ་ང་ཚོ་དཔེ་བྱས་ན་ང་རང་འདྲ་བོ་བྱས་ན་ད་ང་དེ་དཔྱད་བརྗོད་པ་བྱས་ནས་ད་2019་ནས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ད་ལྟའི་གི་ཆ་ལ་ད་ལྟའི་ཨེག་སི་ཊ་ར་ཊའིམ་ཟེར་ཞོར་བ། དེ་ང་ཚོ་གི་དུས་ཚོད་འཕར་མ་ཟེར་དེ་ལ་གོ་བ་དེ་འགྲེལ་བཤད་རྒྱག་སྟངས་མ་འདྲ་དེ་དཔེ་བྱས་བྱས་ན། ད་ལྟའི་ང་ཚོའི་གི་དུས་ཆེན་དང་པོ་དེ་ནང་ལ་སྐར་མ་40་ཡོད་ན། རེད་བ། ད་འདི་ན་ཚིག་གཅིག་དང་རྒྱས་བཅད་རྒྱས་བཅད་ཅིག་ཡོད་རེད། ཁོ་རང་ང་ཚོ་རྒྱ་གི་བཅད་བཤད་པའི་གི་དུས་ཚོད། རྒྱས་བཅད་དུས། རྒྱས་བཅད་དུས་ཡུན་ཟེར་བ། རྒྱས་བཅད་དུས་ཡུན། རྒྱས་བཅད་དུས་དེ་ང་ཚོ་ཡང་བསྐྱར་སླེབས་འགྲོ་གི་རེད། ད་ཁོ་ཚོ་གི་སྐར་མ་90་རེད། སྐར་མ་80་རེད། 40་རེད་ཟེར་བ། དེ་གི་རྒྱ་གི་བཅད་བཤད་པའི་གི་དུས་ཡུན་ཟེར་བ། ད་དེ་དུས་ཆེན་དང་པོ་དེ་ལ་རྒྱས་བཅད་དུས་ཡུན་དེ་སྐར་མ་40་ཡིན་ན། སྐར་མ་40་དེ་རྩེད་མོ་རྩེ་འགྲོ་ཁ་ཐོག་ལ་དེ་བར་ལ་རྩེད་འགྲན་པ་ནང་ཁུལ་ལ་བརྡབ་སྐྱོན་བྱུང་སོང་ན་རེད། ག་རེ་བྱུང་སོང་ན་ད་སྐར་མ་5་ཅིག་རྩེ་ཐུབ་ཡ་མ་རེད་བ། ཡ། ད་སྐར་མ་5་དེ་རྩེ་མ་ཐུབ་སོང་ཙང་སྐར་མ་5་དེ་རྗེས་ལ་སྤྲད་དགོས་རེད་བ། ཡ་ཡ། ད་འདིའི་སྐར་མ་5་དེ་ལ། འཕར་མའི་དུས་ཚོད་ལབ་ཀྱི་ཡིན་པ། ཁ་གསབ་དུས་ཚོད་ལབ་ཀྱི་ཡིན་པ། ད་འདི་ང་ཚོ་འདི་རེད་བ། བྱས་ད་ལྟ་ང་གཉིས་ཁ་གསབ་དུས་ང་གཉིས་ཁ་གསབ་བཏང་དགོས་རེད། ཁོ་འདི་ཡག་གི་འདུག་ཁ་གསབ་རེད། ད་ངས་ད་ག་རང་བེད་སྤྱོད་བྱེད་ག་གང་ཡིན་ཟེར་ན། ཁོ་འདི་དུས་ཚོད་འཕར་མ་ཟེར་མཁན་འདི་གཅིག་ཐག་མ་ཆོད་པའི་སྐབས་དེ་ལ། རེད་རེད། ཨ་ནི་རྗེས་ལ་ཡང་བསྐྱར་ཞིག་སྤྲད་ཡ་བྱེད་པ། རེད་རེད། ང་ཚོ་ཡིན་ན་སྨོན་ལམ་འཕར་མ་ཚོགས་ཟེར་ཡ་འདྲ་པོ་དང་། རེད་རེད་རེད། འཛིན་གྲྭ་འཕར་མ་ཚོགས་ཟེར་ཡ་དེ་ཚོ་འདི་ནང་ལ་ཚར་མ་ཡོད་པའི་སྐབས་དེ་ལ་གཞན་པ་དེ་ལ་འཛིན་གྲྭ་འཕར་མ་ཟེར་གྱི་ཡོད་པ། རེད་རེད་རེད། ད་འདི་ག་ཟེར་ན་ང་ཚོ་ཁ་གསབ་འདི་ལབ་དགོས་རྒྱུ་མཚན་ག་ཟེར་ན། ཁ་གསབ་དུས་ཚོད། 30་40་ཐམ་པ་ཡོད་རེད་དེ་ན་སྐར་མ་5་དེ་རྩེ་ཐུབ་ཡོད་མ་རེད་བ། ཨོ་འདི་རེད། རྩེ་མ་ཐུབ་སོང་ཙང་རྩེད་འགྲན་པ་ཆ་ཚང་གི་དུས་ཡུན་རྩིས་སྟངས་ཀྱི་སྟེང་ལ། གློག་བརྙན་ཊི་ཝི་ནང་ག་འདི་བརྙན་འཕྲིན་ནང་ལ་བསྟན་དེ་སྐར་མ་45་བསྟན་གྱི་འདུག་ན་དང་ཁོ་ཚོ་དངོས་གནས་རྩེ་ཡས་དེ་ཁོ་ཚོ་ལ་40་ཐམ་པ་མི་རག་ཡོད་མ་རེད། རེད་རེད་རེད། ག་དེ་ལྔ་དེ་ག་རེ་ཕྱིན་པ་རེད་ཟེར་དུས་ཟེར་ནས། ནད་ན་ལ་སོགས་པ་དེ་གང་ལྟར་རྐྱེན་ཅིག་ལ་བརྟེན་བྱུང་བ་རེད། རེད་རེད་རེད། བྱས་ཙང་སྐར་མ་40་དེ་གང་ལ་ཁོ་ཚོས་ཀྱི་བརྙན་འཕྲིན་ནང་ལ་དུས་ཚོད་དེ་བཀག་གི་མེད་པ་སོང་ཙང་ཁོ་འགྲོ་བསྡད་དགོས་རེད་བ། ན་ང་ཚོ་དངོས་གནས་བྲིས་ཏེ་སྐར་མ་40་མ་ཞིག་མེད་སོང་ཙང་དེ་ལ་ང་ཚོ་ཁ་གསབ་བཏང་རེད། ཁ་གསབ་ཧོ་དེ་ད་ལྟ། འཕར་མའི་དུས་ཚོད་འདི་དེ་འདྲ་ཨིན་ཇི་གི་ནང་ལ་extra time བཤད་དེ། གལ་སྲིད་ཁ་སང་འདྲ་བོ་ཞིག་ཡིན་སོང་ན། དེ་སྐར་མ་90་ནང་ལ་ཐག་མ་ཆོད་སོང་ན། སྐར་མ་15་15་འདྲ་ད་དེ་འཕར་མ་དེ་རེད། དུས་ཚོད་འཕར་མ། འཕར་མ་དེ་ད་དེ་90་སྒང་ལ་དངོས། གྲངས་ཀ་རྒྱག་དུས་ཡང་90་སྒང་ལ་གྲངས་ཀ་རྒྱག་དུས་ཡང་། དོན་ལ་ཡང་ད་ག་རང་འཕར་མ་བརྩིས་ཡོད་རེད་བ། ལ་རེད་ལ་རེད། འོ་དེ་དེ་འདྲ་ང་ཚོས་དེ་འདྲ་རྩེད་མོ་རྩེད་འགྲན་འགྲོ་བའི་སྐབས་སུ་ལ་ང་ཚོས་ཀྱི་དུས་ཚོད་ཐོལ་པ་བཏང་དགོས་དེ་ལ་ང་ཚོ་ཁ་གསབ་དུས་ཚོད་བེད་སྤྱོད་བཏང་། ངོ་མ་རྩེ་ཐག་མ་ཆོད་ནས་ཨ་ནི་དུས་ཚོད་ཕྱི་རུ་གཉེར་ནས་བཏང་ནས་ཨ་ནི་དུས་ཚོད་སྤྲད་དགོས་དེ་ལ་ཨ་ནི་ང་ཚོ་སྐབས་འཕར་མའི་དུས་ཚོད། ད་དེ་ད་ཧ་ལས་པ་འདུག་ད་ང་ད་ང་རང་ཡིན་ན་ནི་ད་དེ་ལ་དཔེ་བརྒྱ་ཆ་100་ཐམ་པ་མོས་མཐུན་ཡོད། གཅིག་གི་དུས་ཚོད་འདི་ནང་ལོགས་ལ་དེ་ལ་བྱས་ལ་ཁ་གསབ་ཀྱི་དུས་ཚོད་དང་ཁ་གསབ་ཡས་རེད་བ། ཁ་གསབ་ཡས་གཅིག་པ། ཁོ་དུས་ཚོད་ཐོལ་པ་སྤྲད་ཀྱི་ཡོད་མ་རེད། སྤྲད་ཀྱི་ཡོད་མ་རེད། ད་ཐོལ་པ་དཔེ་ཐག་མ་ཆོད་པའི་སྐབས་དེ་ལ་དེ་extra time དེ་ལ་དངོས་གནས་དྲང་གནས་ཀྱི་དུས་ཚོད་འཕར་མ་རེད་བ། འཕར་མ་རང་སྤྲད་དགོས་རེད། ད་ནམ་རྒྱུན་གྱི་ཁོ་རང་གི་བཅད་བཞག་རྒྱུ་དེ་ལ་སྒེར་བཅད་དུས་ཚོད། སྒེར་བཅད་དུས་ཚོད། རྒྱ་གི་བཅད་བཞག་རྒྱ་གི་བཅད་བཞག་ཁྲིམས་ཀྱི་བཅད་བཞག 90་ཡིན། དེ་སྔོན་ལ་80་འདྲ་བོ་རེད་དོ། ཁ་སང་དེ་ལ་90་འདྲ་བོ་ཅིག་རེད། རེད་རེད། ད་ང་ཚོ་དེ་འདི་ནང་ལོགས་ལ་དེ་འདྲ་ཆེས་མཐའ་མ། སྤྱི་བཏང་ཁོ་རང་ནས་ང་ཚོ་གི་དུས་ཚོད་བཙལ་བྱེད་རོགས། དེ་ང་ཚོ་རིམ་བསྡུར་རྩེད་འགྲན་དེ་དང་ཨ་ནི་དེ་འདྲ་དེ་ཕམ་པའི་རྩེད་འགྲན་གྱི་ནང་ལོགས་ནས་བཞི་ཆ་མཐའ་མའི་རྩེད་འགྲན་བྱེད་རོགས། དེ་ཚོ་ཚང་མ་སྐར་མ་40་40་རེད། ད་ཆེས་མཐའ་མའི་རྩེད་འགྲན་དེ་ནི་45་ག་ལ་ཤེས། ད་དེ་ནང་ལོགས་ནས་ད་ངའི་གི་ཚིག་དགའ་ཤོས་དེ་ཡོད་རེད་བ། ཟུར་གཡུག་བེད་སྤྱོད་ཞུ་དོ། ཟུར་གཡུག་བེད་སྤྱོད་རེད། སྒོ་ར་བ་སྒོ་ར་བ་སྒོ་ར་བ། དེ་དང་ཨ་ནི་མདུན་ཐལ། མདུན་ཐལ། རྩེད་སྤང་ད་དེ་ཚོ་ད་ཧ་ལས་པ་ཡག་པོ་འདུག་གྲུ་ཟུར་རྡོག་ཐེག་གྲུ་ཟུར་རྡོག་ཐེག་ཨོ་དེ་གཅིག་ཁོང་དང་དེ་ངས་ཡོངས་གྲགས་ཆགས་ནས་ད་ཡང་བྲིས་མི་འདུག་ད་ངས། རེད་རེད། གྲུ་ཟུར་རྡོག་ཐེག་གྲུ་ཟུར། རེད་ཏག་ཏག་ཚིག་དེ་གྲུ་ཟུར་རྡོག་ཐེག་ཞུ་ཡ་དེ། How is there? Okay, moving up. Lots of duties. Wow, good. བཙན་བྱོལ་ནང་གཞིས་ཆགས་ཆེ་ཆུང་གཉིས་རོ། Okay, Dharma, inda Dharma there. Okay, Dharma there, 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 there. Okay. Move, move, Dharma there. Oh. White, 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 white. Also white, white, white. Okay. And never, never channel where the. Good, good. Also do the white, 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 white. Oh, the draw. Oh, thank you. Oh, Dharma the source. Okay, also draw, huh? Oh, this. Kacha, kacha, kacha. Okay. Please, choma, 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 sir. Okay, good. Okay, good, good. No, no, no. Dharma draw, zoom chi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 . Zoom chi, zoom, Dharma draw, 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 draw. Okay, there, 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 there. Okay, good. Choma, this. Okay, moving on. Choma, choma, choma. Good, choma. Good, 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 good. Okay. ད་ད་ནི་མ་ཕར་སྟོན་དང་ཚང་མ་སྟོན་དང་ཕ་ཤ་སའི་ཚང་མ་སྟོན་དང་། གང་ཟག་ཨོ་འདི་གང་ཟག་ཨོ་འདི་ཨོ་འདི། ཨོ་འདི་སྟེ་ཡ་འདི་སྟེ་ཡ། ཨོ་འདི་སྟེ་ཡ་འདི་སྟེ་ཡ་འདི་སྟེ་ཡ། Nice one. འདི་བེད་ཁ་ཕ་ཅི་སི་མེན་འདི་ཁང་མི་འདུག་ཁང་ཞིག་ཡ། སི་མེན་ཁ་སི་ཁང་མི་འདུག་ཨོ་ཁེ། ཆོས་པ། Good. དར་མ་སྟོན་རོགས་ལབ་ལ། ལབ་དར་མ་སྟོན། ལེགས་མི་སྟོན་དང་། ད་ འདི་ཚོ་ཐ་སྙད་འདི་ཚོ་ག་བ་ལ་གཞི་བཅོལ་ནས་བྱེད་ཀྱི་ཡོད་རེད། ད་འདི་ང་ཚོས་དེ་འདྲ་ང་རང་གི་ཐ་སྙད་འདི་ན་དཔེ་བཞིན་ད་ལྟ་འདིའི་ནང་ལ་ཐ་སྙད་ང་ལ་95ཙམ་འདུག་བ། ཐ་སྙད་95འདི་གཞི་རྩའི་ང་ཚོ་དང་པོ་ང་འཚོལ་དུས་ག་རེ་2019འདུག་ལ་ཅིག་གཞི་བཅོལ་ས་ཞིག་དམིགས་བསལ་རག་ཡོད་མ་རེད། བྱས་ཙང་། ད་ལྟ་ཚིག་དེ་ཚོ་ཚང་མ་བསམ་བློ་བཏང་སོང་ན་ར་ཨིན་ཇི་གི་ནང་ལ་ཚིག་ནང་ལ་དོན་དག་དེ་ག་རེ་འདུག་འདི་ང་ཚོ་བོད་སྐད་ནང་ལོགས་ལ་སྒྲ་སྒྱུར་བྱས་ན་ག་འདྲ་འདྲ་ཅིག་འདུག་དོན་སྒྱུར་བྱས་ན་ག་འདྲ་འདུག་ཟེར་ནས་ར་ཚིག་ཁོ་རང་ང་ཚོ་གི་ཐེངས་མ་གཉིས་གསུམ་དེ་འདྲ་གདམ་ག་བཏང་ནས་ར། དང་པོ་དེ་དཔེ་བྱས་ན་ཆད་འགེལ་རྡོག་ཐིག་ཟེར་ཡ་འདྲ་བོ་ཅིག་དེ་འདྲ་ན་དེའི་ནང་ལོགས་ལ་ཨ་ནི་ང་ཚོ་ཨིན་ཇི་གི་ནང་ལོགས་ལ་དང་པོ་པེ་ནལ་ཊི་ཟེར་ཁོ་རང་ག་རེ་ལབ་ཀྱི་འདུག་ད་ང་ཚོ་གི་ཀིག་དེ་རག་གོ་རེད། རྡོག་ཐིག་ཟེར་རག་ཚར་ཡོད་ར། པེ་ནལ་ཊི་ཁོ་རང་དེ་ལ་ང་ཚོ་གོ་བ་ག་འདྲ་འདྲ་ཅིག་ལྟོས་ཟེར་བ། དེའི་ནང་ཚིག་དེ་འཚོལ། དེ་ནས་འཚོལ་སོང་ནས་ཨ་ནི་ཚིག་མཚམས་དེ་ལ་གསུམ་བཞི་ནས་རག་ཡོང་དུས་ཟེར་ན་ར། སྐབས་རེ་སྒྲ་སྒྱུར་ཡིན་པའི་བཟོ་འདྲ། སྐབས་རེ་དོན་སྒྱུར་ཡིན་པའི་བཟོ་འདྲ་ཅིག་ར། འོ་དེ་ཚོ་ཚང་མ་འཚོལ་དུས་ཟེར་ནས་ཚིག་དེ་ཨ་ནི་ང་ཚོ་དེ་ནས་རག་རེད། ད་ཞུ་དུས་ཚིག་ཤུགས་ཆེ་དེ་འདི་འདྲ། ད་ག་རང་ད་ག་འདྲ་ཅིག་འཚོལ་ནས་རག་པ་སྟོན་རྐྱང་རེད། ད་འདི་འདྲ་དཔེ་བྱས་ན་དེ་འདྲ་འདི་ནང་ལ་ཡོད་མཁན་དེ་ང་ཚོ་དཔེ་བྱས་ན་ཁོ་ཚོས་རྡོག་ཐིག་ཞུ་དུས་ཟེར་ནས་བའི་སི་ཀལ་ཀིག་ཟེར་ཅིག་ར། ད་དེ་ཚོ་འདྲ་བྱས་ན་སྔ་མོ་དེ་ང་ནང་ལ་མེད་ར། ད་ལྟ་ང་འདི་ནང་ལ་སྟོང་པ་རང་ཡིན་ཏེ། ད་འདི་ང་ཚིག་ཅིག་ཐ་སྙད་ཅིག་གཉིས་ཅིག་ག་འདྲ་ཟེར་ཅིག་འདུག་བ། ཁ་ཤས་ཀྱིས་རྐང་འཁོར་རྡོག་ཐིག་ཟེར་དུས་དེ། འདུག་བ། འདུག་ད་ནི་ཡང་ཁོ་ཚོས་ཀྱི་སི་ཛར་ཀཊ་ཟེར་འདྲ་འདི་འདྲ་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་ཡིན་ན་ད་འགྲོ་ཡ་འགྲོ་གི་རེད་ད། ཡ། རེད་བ། འགྲོ་གི་རེད་དེ་ན་ད་ང་ཚོ་ཚིག་འདི་དེ་འདྲ་ང་ཚོ་ཕ་གིར་ཚིག་འཇམ་པོ་ཞིག་དང་ཅིག་རེད་རེད་རེད། བརྗོད་བདེ་བོ་ཅིག་རག་གི་མི་འདུག་ད་གང་ལྟར་ཐ་སྙད་མང་ཆེ་བ་དེ་རྒན་ལགས་ཁྱེད་རང་གི་ཚིག་གི་ཚིག་གི་ཡར་གསར་འགྲོ་ས་ཡ་རྐྱང་རྐྱང་རེད་བ། རེད་ད་ག་རེད། ཧ་ལས་པ་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཐ་སྙད་པ་རུ་ཅིག་ལ་གཏིང་ཚུགས་པ་ཆགས་འགྲོ་གི་རེད་བ། རེད་རེད། ད་ད་ལྟ་གཏིང་ཚུགས་པ་དཔེར་ན་ཟུར་གཡོལ་དང་གྲུ་ཟུར་རྡོག་ཐེག་དང་རྩེ་དཔང་དང་སྒོ་ར་བ་དང་། རེད་རེད། ཉེས་ཆད་རྡོག་ཐེག་དང་རྡོག་ཐེག་དང་། ད་དེ་ཚོ་ད་ཕལ་ཆེ་བ་དེ་གཏིང་ཚུགས་པ་ཆགས་ཚར་ཤག་ག་ལ་ག་དང་གཏིང་ཚུགས་ ཆགས་ཚར། ད་དེ་འདྲས་ཆགས་ཚར་ན་ཨ་ནི་འགྱུར་བ་མེད་པ་བྱས་ནས་བྱས་ན་ཡག་པོ་འདུག་ར། རེད་རེད་རེད། ཡང་ང་ཚོ་ཁ་ཤས་ཁ་ཤས་ཀྱིས་རེད་རེད། ཅིག་ཚོགས་པ་དེ་འདྲས་ཀྱིས་ཅིག་བཟོ་འོང་དུས་ད་ད་ལོ་ཅིག་བཟོ་རེད་བ། སང་ཉིན་ལོ་རྗེས་མ་དེ་ལ་ཡང་གཞན་པ་བྱེད་ལ། རེད་རེད། དེ་འདྲས་ཡིན་ན་ད་ང་ཚོ་ཐ་སྙད་འདི་རྩེད་མོ་གཅིག་པོ་མ་རེད། ཚན་རིག་གི་ཐ་སྙད་ཡིན་ན་རེད། རེད་རེད་རེད། ཐ་སྙད་གསར་པ་ཚང་མ་འཕྲོ་བརླག་འགྲོ་གི་འདུག་བ། རེད་རེད། ད་རྒན་གྱི་ཐ་སྙད་གཏིང་ཚུགས་པ་མང་པོ་ཞིག་བཟོ་ཚར་ཤག་འདི་ད་ག་རང་བེད་སྤྱོད་བཏང་ཐུབ་ནས་ལགས་སོ། ཨ་ནི་ཡང་ཞེ་པོ་ཡག་པོ་ཡོད་ས་རེད་བ། རེད་རེད། ད་ང་དང་པོ་འཚོལ་དུས་ཁོ་རང་ནས་དཔེ་དེ་དོགས་པ་ཆེན་པོ་ཞིག་ག་ནས་རེད་བེད་སྤྱོད་བཏང་ཡོད་དུས་ཚང་མ། ད་ང་དེ་དུས་བེད་སྤྱོད་བཏང་དུས་ཟེར་ནས་དཀོན་མཆོག་དེ་འདྲ་ང་ཚོ་གི་ད་ངས་བོད་པའི་གི་སྤྱི་ཚོགས་ནང་ཚིག་མེད་ཐབས་ཚིག་དེ་འདི་སྔོན་ལ་བེད་སྤྱོད་མ་བྱས་པ་ཅིག་གསར་པ་བེད་སྤྱོད་བཏང་ཟེར་ནས་ག་འདྲ་ཡོང་འགྲོ་ཡོད་འགྲོ་བསམ་པའི་གི་སེམས་འཚབ་ཅིག་ད་ཡོང་གི་འདུག་ད། ཡིན་ད་ཡིན་ད་ཡིན་ད་ཡིན། ད་ལྟ་དཔེ་བྱས་ན་ང་དེ་འདྲ་དེ་བའི་སི་ཀལ་ཀིག་ཟེར་དེ་ལ་ག་འདྲ་ཅིག་ལབ་དགོས་ན་ཟེར་ཞིག་རོ། ད་འདི་དཀའ་ལས་འདུག་རོ། ད་ཡིན་ནའང་ད་ཡང་བསམ་བློ་གཉིས་པ་ཅིག་ངས་བསམ་བློ་ག་རེ་འཁོར་གི་འདུག་ཟེར་ནས་འགྲིག་ན་འགྲིག་ནོར་ན་ནོར། གལ་སྲིད་ང་ཚོ་གིས་དེ་ལ་བོད་པའི་ཐ་སྙད་ཅིག་བཏགས་པ་ཡིན་ན། ཐ་སྙད་དེ་ལ་ང་ཚོ་བོད་སྐད་ལ་གོ་ས་ཅིག་རག་གི་རེད། ས་ཆ་ཅིག་རག་གི་རེད། ཚིག་འདི་འགྲིག་ཡོད་ན་འགྲིག་འགྲིག་མེད་ན་འགྲིག་སྤྱི་ཚོགས་ཀྱི་ནང་ལ་ང་ཚོ་ཚིག་འདི་ལ་བོད་སྐད་ནང་དེ་འདྲ་ཅིག་ལབ་གི་འདུག་བ་ལབ་གི་འདུག་བ་ཟེར་ཅིག་ང་ཚོས་ཁོ་ལ་གོ་ས་ཅིག་རག་ནས་རོ། ད་ང་གོ་ས་རག་ཡ་དེ་གནད་འགག་ཆེ་ཤོས་དེ་རེད་ཤག་གོ་ས་དེ་མ་རག་ན་ཨ་ནི་ཚིག་དེ་ང་ཚོ་དབྱེ་དགོས་ཐུག་གི་རེད་བ། ཡ་རེད། ད་ང་དེ་དཔེ་བྱས་ན་བའི་སི་ཀལ་ཚིག་ཀིག་དེ་ལ་མ་གི་ཅིག་མི་ཅིག་དངོས་གནས་ཀྱི་བའི་སི་ཀལ་ཀིག་ཅིག་ཞུས་སོང་ན། ད་ང་དེ་འདྲ་བལྟས་སོང་ན་རྐང་འཁོར་རྡོག་ཐེག་ལབ་པ་ཡིན་ནའང་ད་རོ། ངས་བསམ་པ་ད་སྙན་པོ་མེད་ནའང་ད་རོ། གང་ལྟར་ཁོས་གདོང་རྒྱག་གི་དེ་གི་བྱ་བ་འདི་ལ། དེའི་སྐབས་སུ་བྱུང་བའི་གནས་སྟངས་དེ་ལ་ང་ཚོ་བོད་པའི་གི་ས་ཚིག་ཅིག་ད་གང་ལྟར་གོ་ས་ཞིག་རག་རེད། ད་བེད་སྤྱོད་བཏང་འགྲོ་གི་རེད། ལ་རེད་ལ་རེད། ད་མཇུག་མ་དེ་ཏག་ཏག་འགྲིག་གི་མི་འདུག་ཡག་ཏུ་འགྲོ་རེད་བ། བྱས་ཙང་གོ་ས་ཐོབ་པའི་དེ་དགེ་བཤེས་ལགས་དེ་ད་བྱས་གནད་འགག་ཅིག་གོ་ས་ཐོབ་ན་ཨ་ནི་ང་ཚོའི་སྐད་དེ་དར་སྤེལ་དང་འཚར་ལོངས་འགྲོ་ཡ་ ཨིན་ཇི་དེ་ཚོ་ཡང་ཐ་སྙད་དེ་ཚོ་ཁ་ཤས་ཅིག་ཡག་ཤ་ཡ་གང་ཡང་མི་འདུག་བ། མ་རེད་དེ་བེད་སྤྱོད་བཏང་བེད་སྤྱོད་བཏང་བེད་སྤྱོད་བཏང་པ་རོ་ཞིག་ལ་ཁྱབ་ཚར་རེད། རེད་ཁྱབ་ཚར། ཁྱབ་ཚར་དུས་ད་ར། ད་རེད། དྲང་པོ་བཤད་ན་གོལ་ཟེར་དེ་ཡང་ཚིག་དེ་རྩེད་མོ་གི་དེ་ལ་མ་རེད་བ། དང་པོ་དངོས་གནས་བྱས་ན། ཡིན་ད་མ་རེད། དམིགས་ཡུལ་གྱི་འཆར་གཞི་ཟེར་ཡ་དང་མདུན་ལམ་ཟེར་ཡ་དེ་རེད་བ། རེད་རེད། དེ་ནས་གོལ་ཟེར་དེ་བེད་སྤྱོད་བཏང་ཤག་རེད། ད་དེང་སང་གོལ་ཟེར་དུས་ཙམ་པ་ལ་རྩེད་མོ་གི་དེ་ལ་མང་ཆེ་གོ་འགྲོ་བ་རེད། ག་ཟེར་རྩེད་མོ་རྩེད་འགྲན་པ་ཚང་མས་ཀྱི་ད་ག་འདྲ་ཚང་མས་ཀྱི་བློ་ལ་ཡོད་པའི་དེ་སྤོ་ལོ་དེ་སྒོ་དེ་ན་བླུག་ཡ་ཡིན་ད་ཟེར་གྱི་དམིགས་ཡུལ་དེ་ཆ་ཚང་ཡོད་པ་སོང་ཙང་ད་སྒོ་དེ་ན་ང་ཚོ་གི་ཚང་མས་ཀྱི་ད་དམིགས་ཡུལ་དེ་ཕ་གི་ཡིན་པ་སོང་ཙང་ད་ཁོ་གོལ་ཟེར་བཏགས་མེད་ན་བསམ་གྱི་འདུག་བ། བྱས་ཙང་ང་ཚོས་ཅི་ད་ག་རང་རེད་ཤག་ཅི། རྩེད་མོ་གི་ཐ་སྙད་གཅིག་པོ་མ་རེད། དཔེར་ན་ནང་ཆོས་ཀྱི་ཐ་སྙད་ནི་ཉན་ཐོས་ལ་ཞིག་ལ་ཞིག་ར། དྲང་པོ་བཤད་ན་གོ་རྒྱུ་ཚོར་རྒྱུ་ག་རེ་འདུག་རེད་རེད། ཉན་ཐོས་ལ་རེད། ག་ལ་བ་རེད། ད་ཉན་ཐོས་ལ་ན་ཉན་ཐོས། ད་ཡིན་ན་ཡང་ཐ་སྙད་ཀྱི་ཕ་གི་བཟོ་ཚར་རེད། བཟོ་ཚར་དུས་དེང་སང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་ཟེར་དུས་ཉན་ཐོས་ལབ་དུས་དེ་འདྲས་ཅིག་ལབ་ཀྱི་ཡོད་རེད་ལབ་ཡ་དེ་བརྟན་པོ་ཆགས་ཚར་ར། རེད་རེད། གཏིང་ཚུགས་པ་དེ་རིན་པོ་ཆེ་བཀའ་གནང་དོ། ཐ་སྙད་གཏིང་ཚུགས་པ་དེ་ཞེ་པོ་གལ་ཆེན་པོ་རེད་ཟེར་ཅིག་ད་ངའི་རེ་བ་ལ་མཐའ་མཇུག་དེ་ང་རང་ཅིག་སྐད་ཡིག་འདྲ་བོ་ཅིག་བསླབ་ནས་འགྲོ་གི་ཡོད་པ་དང་རྒན་ཡང་བོད་ཡིག་དགེ་རྒན་ཡིན་པ་དང་། ང་གཉིས་ཀྱི་ཕལ་ཆེར་རེ་བ་དང་དམིགས་ཡུལ་གཅིག་པ་ཡིན་རྒྱུ་རེད་བསམ་གི་འདུག་ཐ་སྙད་དེ་ད་བརྟན་པོ་བཞག་ཡ་དེ་རེད་བ། རེད་རེད། ཡང་ཅིག་བརྗེ་པོ་ཞིག་རྒྱབ་ཡང་བརྗེ་པོ་རྒྱབ་ཡང་བརྗེ་པོ་རྒྱབ་དེ་པ་རུ་ཇི་ལ་ད། ཁ་སང་སྔོན་མ་ཚན་རིག་གི་སློབ་དེབ་བཟོ་མཁན་དེ་ཚོ་གི་ཁ་ཤས་ཀྱིས་དེ་འདྲ་བྱས་ནས་ལབ་ནས་སྦྱང་མཁན་དེ་ཁ་ཤས་ཅིག་གིས་ལབ་སོང་། ན་ནིང་དེ་འདྲ་ལབ་མ་སོང་ས། ཡང་ད་ལོ་ཐ་སྙད་གསར་བ་རེད་ཤག་ས། རེད་རེད་རེད། དེ་འདྲ་བྱས་བཞག་ན་ཨ་ནི་ཐ་སྙད་གཏིང་ཚུགས་པ་ཆགས་ཡ་གི་སྐབས་མི་འདུག་བ། རེད་རེད་རེད། དེ་འདྲ་ཡིན་ཙང་ད་ཧ་ལས་པ་ཡག་པོ་བྱུང་སོང་། ག་ལ་གང་འཚམ་ད་གཏིང་ཚུགས་ཐལ། ད་ཡག་པོ་འདུག་ང་ཚོ་དེ་འདྲ་བེད་སྤྱོད་བཏང་ཡས་ཀྱི་ཐ་སྙད་དེ་འདྲ་90་གོ་གྲངས་ཅིག་ཡོད་རེད། གཞི་རྩའི་གི་ང་ཚོའི་གི་དེ་འདྲ་འགྲེལ་བརྗོད་པ་གི་འགྲེལ་བཤད་རྒྱག་ཡ་ཡིན་ན་རེད། ལྟད་མོ་ལྟ་མཁན་ཚོ་གི་འུ་ཚོ་ལ་ལྟ་ན་ད་ང་ཚོ་དབྱིན་ཇི་གི་ཐ་སྙད་དེ་90་གོ་གྲངས་དེ་གི་ང་ཚོའི་གི་གསལ་བཤད་དེ་ག་ལ་གང་འཚམ་ཅིག་འཁྲུག་ཆ་དོད་པོ་ཐོག་ནས་ད་འགྲེལ་བཤད་རྒྱག་ཐུབ་ཀྱི་རེད། འདུག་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 ཧ་ལས་ད་ཉེས་ཆད་རྡོག་རྡེག་རེད་ཤག་ད་རང་མི་རྡོག་རྡེག་རེད་ཤག་གྲུ་ཟུར་རྡོག་རྡེག་རེད་ཤག་ད་དེ། རྩེ་དཔང་གི་ཤོག་བྱང་སེར་པོ་སྤྲད་སོང་ཟེར་ཡ་འགྲོ་ན་ཤོག་བྱང་སེར་པོ་བཏོན་སོང་ཟེར་དེ་ད་པ། ད་མི་ཚང་མ་གི་ཧ་གོ་དོན་གྱི་ཆགས་ཚར་བ། ད་དུ་ཚོ་ཚང་མ་ལོ། ད་ངའི་ཕྱོགས་ལ་དཔེ་ལེགས་འཁྲབ་དགོས་ཡ་ད་ཅི་གང་ཡོད་མ་རེད། ང་ཁྱེད་རང་བསྟུན་དགོས་ཅེས་ཡོད་མ་རེད། ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་ད་འདི་བོད་སྐད་ཡིག་ལ་ཞབས་ཕྱི་དཔེ་ཆེན་པོ་ཅིག་ཞུས་ཡོད་རེད། ད་ང་ཚོ་དེའི་གོང་ལ་ཞུས་པ་ནང་བཞིན་རེད། གཅིག་བྱས་མ་སོང་ན། བྱས་མ་སོང་ཟེར་ནས་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད། བྱས་སོང་ན། བྱས་པའི་སྐབས་དེ་ལ། དེ་ཡིན་ཤག་ཤག་བརྩི་ཡས་ཅིག་མ་གཏོགས། རེད་རེད། ཅིག་མཁས་པ་རྣམས་ནི་བཀུར་བ་ཟེར་ཡས་ཅིག་ར། རེད་རེད། དེ་ལས་ཀ་ཅིག་བྱས་བསྡད་དེ་ཚོ་ཡག་པོ་ཅིག་ཡར་ལངས་མཁན་དེ་ཏོག་དཀོན་པོ་རེད་ཤག་རེད་རེད། དེ་ཡིན་ཙང་དེ་བས་ང་ཚོ་ལྟ་མཁན་ཚང་མའི་གི་ཚབ་ཞུས་ནས་དཔེ་བཀའ་དྲིན་ཆེན་པོ་ཡིན། མུ་མཐུད་ནས་གནང་རོགས་གནང་། ང་སོ་ཡི་གི་ལ། འོ་དེ་ཡིན། ཨོ་འདི་རེད་ཤག་དེ་ལ་དྭགས་ཀྱི་རེད་དོ། ལ་དྭགས་ཀྱི། ལ་དྭགས་རྐང་སྤོལ་ཚོགས་པའི་གི་སྤྱི་ཁྱབ་དྲུང་ཆེ། ཨོ་དཔེ་ཡག་པོ་བྱུང་ཤག་རེད། བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ལ་ཡ་གོལ་1་དང་མོན་གྷོ་གི་སྐྱེས་པའི་རུ་ཁག་ལ་ཡ་གོལ་2་བྱས། བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ནས་གོལ་1་བལ་པོ་ནང་ལ་ཡ་ཚ་ཐག་ཆོད་ཅིག་བླུགས་སོང་། བླུགས་པའི་གི་བསྐྱར་ཟློས་རེད། སྟོད་སྒང་སྐྱེས་པ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ད་ལྟ་རང་མོན་གྷོ་གི་བལ་པོ་ནང་ལ་ཡ་སྤོ་ལོ་མེ་མདའ་མདེའུ་ནང་བཞིན་ཚ་ཐག་ཆོད་ཅིག་བླུགས་སོང་། Jersey number is it? What about it? Jersey number is it? 14 is it? རྒྱལ་གཅེས་སྐར་མ་45་ཡོད་པའི་ཐོག་ནས་ཁ་གསབ་ཀྱི་དུས་ཚོད་དེ་སྐར་མ་3་གྱི་སྟེང་ལ་ཡང་མཉམ་ཞུགས་བྱས་རྗེས་རྩེད་འགྲན་པ་གཉིས་ཆ་རུ་ངར་ཆེན་པོ་ངང་ནས་རྩེད་བཞིན་པ་རེད་ཤག་བསྟན་འཛིན་ཆོས་བཟང་ལགས་ཀྱིས་རྡོག་རྡེག་ཞུ་ཡས་ཀྱི་ཐོག་ལ་བརྗོད་དེ་ཐད་སོང་། བསྟན་འཛིན་ཆོས་བཟང་ལགས་ཀྱིས་རང་གི་ཕྱོགས་བསྟན་འཛིན་ཕན་ཐོགས་ལགས་ལོ་ན་ཆུང་ཤོས་ཀྱི་རྩེད་འགྲན་པ་ལ་ཡང་སྤོ་ལོ་ནང་འཁྲོལ་བྱས་སོང་། བསམ་འགྲུབ་ལགས། རྡོག་རྡེག་སྙིང་རྗེ་ཞུ་ཞུ་སོང་། ཁྲི་འུ་ཐུག་ཤོད་མཁན་གྱི་མི་མང་ཚོ་སྐད་ཤུགས་ཆེན་པོ་ངང་ནས་ཡ་རྒྱབ་སྐྱོར་གནང་གི་འདུག་བྱས་ཙང་རུ་ངར་ཆེ་ས་ནས། ཁྲི་འུ་ཐུག་སྤྱང་གྲུང་ལྡན་པའི་ཐོག་ནས་ཚུལ་དང་ལྡན་པའི་ཐོག་ནས་བཟང་སྤྱོད་ཀྱི་རྣམ་པ་ཡོད་པའི་ཐོག་ནས་རྩེད་འགྲན་ནང་ལ་མིག་དཔེ་འོས་པ་ཅིག་བཞག་དགོས་འདུག་གོལ་3་དང་སེམས་ཤུགས་ཆག་ཅིག་བལ་པོ་ནང་ལ་ཡང་བསྐྱར་སྒོ་ནས་འཛུལ་ཡག་གི་རེ་བ་ཆེན་པོ་འདུག་བྱས་ཙང་རྐང་པ་བརྐྱང་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་ལ་སོགས་བལ་པོ་སྟོད་སྒང་གསུམ་པ་བསྟན་འཛིན་ཚེ་བརྟན་ལགས་ཀྱི་ཟུར་གཡུག་བྱུང་མ་སོང་། གོ་སྐབས་དམ་འཛིན་བྱེད་ཐུབ་མ་སོང་། གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཤིན་ཏུ་ནས་ད་ལྟའི་མཐའ་མའི་གི་རྩེད་འགྲན་ནང་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་ནང་ནས་གལ་ཆེན་པོ་རེད་ཤག་ད་ལན་གྱི་མཐའ་མའི་གི་རྩེད་འགྲན་ནང་ལ་ཡིན་གཅིག་མིན་གཅིག་རྒྱལ་ཁ་ཐོབ་དགོས་ཀྱི་འདུག་མོན་གྷོ། ཟུར་གཡུག་ཨ་མ། ཡང་བསྐྱར་བྱུང་མ་སོང་། རྒྱ་མཚོ་བས་ཀྱི་ཉེན་ཁ་ཆེ་སེ་ཆེ། གོ་ར་བར་རྩིས་སྤྲོད་བྱས་སོང་། གཡས་ཕྱོགས་རྒྱ་མཚོ་བ་དང་གཡོན་ཕྱོགས་རྒྱ་མཚོ་བ་དང་དབུས་ཀྱི་མདུན་སྐྱོད་པ་གསུམ་མཉམ་རུབ་ཀྱི་ཐོག་ནས་གོ་ར་བ་ལ་ཕྱག་རོགས་གནང་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་གོ་ར་བ་རྐྱང་པ་ཞིག་གི་ཐོག་ནས་ལས་དོན་གྱི་ཐོག་ལ་ཡ་མཉམ་ཞུགས་བྱེད་འདོད་ཀར་ཡང་བསྐྱར་གོ་ར་ས་ཐག་ཆོད་ཡིན་བྱུང་མ་སོང་། དེ་གི་ལ་སོ། སྟོད་སྒང་11་བསྟན་འཛིན་ཚངས་པ་ལགས་རུ་དཔོན་གཞོན་པ་དང་། ད་ལྟ་དེ་གི་ལ་སོ་གི་སྐྱེས་པའི་རྩེད་འགྲན་ནང་ལ་ཡ་བསྟན་འཛིན་ཕན་ཐོགས་ལགས་ལོ་ན་ཆུང་ཤོས་ཀྱི་རྩེད་འགྲན་པ་ཅིག་རེད། རྒྱལ་ཡུམ་ཆེན་མོའི་གྲོས་ཚོགས་ནང་ལ་ཐེངས་དང་པོ་གི་ཆ་ཤས་ལེན་མཁན་ཅིག་རེད། ད་ནང་བཞིན་ཟླ་བ་མཆོག་པ་ལགས་ཉམས་མྱོང་ཆེ་ཤོས་ཀྱི་རྩེད་འགྲན་པ་ཅིག་རེད། དེ་གི་ལ་སོ་ནས།